ཁྱོད་ཚོ་གི་ཤེས་རྒྱུ་དེ་གོ་རྟོགས་འཕྲོད་མི་འདུག་ལབ་ནི། ག་རེ་བྱས་ན་ངས་དྲན་གྱི་དེ་མི་མང་2023ལ་ངས་ནང་རྙིང་པ་ནས་ངས་ཀྱི་རྒྱབ་ཕྱོགས་ཀྱི་རུམ་ནས་སྒེའུ་ཁུང་ཡོད་ས་གི་རུམ་དེ་ནས་ངས་ཀྱི་ཁྱེད་རང་ཚོ་ལ་ཐད་གཏོང་འགྲོ་གི་ཡོད་རེད། དེ་དུས་སྒང་ལ་ངའི་པཱ་ལགས་ཕར་ཕྱོགས་རུམ་ལ་ཡོད་རེད། ང་ཚུར་ཕྱོགས་ནས་རུམ་ལ་ཐད་གཏོང་འགྲོ་གི་འགྲོ་གི་ལ་ངས་ཐེངས་མང་པོ་ལབ་ཡིན། བློ་བཟང་དཔལ་ལྡན་ལབ་མཁན་ཅིག་གིས་ང་ལ་འབྲེལ་བ་བྱས་ནས་ཁོག་པ་བྲུ་གི་འདུག་ཁོག་པ་སྔོག་གི་འདུག་ཡང་དེ་གི་ཨིན་ཇི་ཊའིབ་ཡག་པོ་རྒྱག་གི་འདུག་ད། ང་ཚོ་ཨ་མདའ་བློ་དགའ་རང་བཙན་གྱིས་ཨིན་ཇི་ཊའིབ་རྒྱག་ཤེས་ཀྱི་ཨ་ཡིན་ན་བསམ་གྱི་འདུག་ཡིན་ནའི་ཁོས་རྒྱག་མ་ཤེས་ནས་ཁོས་ཀྱི་གཡས་གཡོན་ལ་རྒྱག་ཤེས་མཁན་མང་པོ་ཡོད་ཨ། ཧ་གོ་ཡ། ཨིན་ཇི་སྐད་མཁས་པ་དེ་འདྲ་ཡོད་ཨ། ཁོག་པ་བྲུ་ཡ་ལ་མཉམ་དུ་བསྡད། ད་རྒྱག་མ་ཤེས་པ་མ་རེད། ཡིན་ནའི་མིང་བློ་བཟང་དཔལ་ལྡན་རེད་འདུག་ཞྭ་མོ་ཨེ་འདྲ་པར་པལ་ཞྭ་མོ་ནག་པོ་ཨེ་འདྲ་པར་པལ་ཞྭ་མོ་ཨེ་འདྲ་ཧུ་ཌི་ཡོད་རྒྱུ་གོན་ནས་ང་ལ་སྐད་ཆ་བཤད་ཀྱི་འདུག་ལབ་ཡ་ལ་ག་རེ་ལབ་ཀྱི་འདུག་ལབ་ན་ཅན་དི་གར་ལ་ཀོ་ལེཇ་སློབ་ཀྱི་ཡོད་ས། ང་ལ་ཁོག་པ་ཞེ་པོ་བྲུས་པ་རེད་ད། ང་ལ་ག་རེ་ལབ་ལབ་ན་དར་ནག་ཚོགས་པ་གིས་ཁྱོད་རང་མགོ་སྐོར་བཏང་གི་འདུག་ས། ངས་ལབ་ཡིན། མགོ་སྐོར་ཐེབས་པ་ལ་ཨ་ལས་དང་པོ་ང་ཡ་བསླབ་བྱ་ཞིག་དགོས་ཀྱི་རེད་བ། ང་ག་རེ་བྱས་ནས་མགོ་སྐོར་ཐེབས་དགོས་རེད། ཆབ་སྲིད་ནག་པོ་ཡོད་རེད་ལབ་ན་ཡོད་ཀྱི་རེད། ང་ཧ་གོ་གི་མེད། ཡིན་ནའི་ངས་ང་རང་གི་སྐད་ཆ་དེ་ང་རང་གནས་ཀྱི་ཡོད་ལབ་ངས་དེ་བཤད་པ་ཡིན། དེ་བཤད་དུས་སྒང་ལ་གལ་སྲིད་དེ་བློ་བཟང་དཔལ་ལྡན་དེ་བློ་དགའ་རང་བཙན་ཡིན་པ་ཡིན་ན། ཁོ་གིས་ང་ལ་ཁོག་པ་བྲུས་ཡ་བར་དུ་བྲུས་རེད་ད། That means ཁོ་དང་ང་གཉིས་གཉིས་ཀོ་མུ་ནི་ཀེཊ་ཆགས་ཡོད་རེད། ཧ་གོ་སོང་ཨེ། མི་དོ་བདག་གདོང་དང་གདོང་ཐུག་ནས་སྐད་ཆ་མ་བཤད་ན་མི་ཁོ་རེད་ལབ་ནས་ཧ་མ་གོ་ནས། གལ་སྲིད་དེ་བློ་བཟང་ཨའི་ཌི་དེ་མེ་སེན་ཇར་ནང་ལོགས་ལ་པར་པལ་ཧུ་ཌི་གྱོན་ནས་ཡོང་རྒྱུ་དེ། ཁ་ནས་སྐད་ཆ་བཤད་དུས་སྒང་ལ་ཁམས་སྐད་རྒྱག་གི་འདུག་རེད་བ། ཁམས་སྐད་རྒྱག་གི་འདུག་དངོས་གནས་སྤུ་གུ་ལོ་ཆུང་ཆུང་ཅིག་གིས་དེ་འདྲའི་རང་ཁམས་སྐད་ཅིག་ད་རྒྱག་གི་ཨ་ཡིན་ན་ག་ལ་ན་དཔེ་མཁྲེགས་པོ་འདུག་བསམས། ཨ་ནི། ཨིན་ཇི་སྒང་ཊའིབ་རྒྱག་དུས་སྒང་ལ་མི་ཊའིབ་བདེན་མདོག་ཁ་པོ་ཞེ་པོ་རྒྱག་གི་འདུག་ཨ་ནི་མཚམས་མཚམས་ཨིན་ཇི་འདང་གི་མི་འདུག་འོ་དེ་འདྲ་རེད་ཤག་འོ་དེ་འདྲ་ཡིན་དུས་སྒང་ལ། དེ་གིས་ང་ལ་ཁོག་པ་ཧ་ལས་པ་བྲུས་པ་རེད་ད། ཐེངས་གཅིག་མ་ཐེངས་གཉིས་མ་རེད། ང་ཚོ་ཟླ་བ་དང་ཟླ་བ་སྐད་ཆ་བཤད་པ་རེད་ད། དེ་གོས་ཀྱིས་ཁོ་ང་ལ་ཞིབ་འཇུག་བྱས་ཡོད་རེད་ལབ་ན། གལ་སྲིད་ཁོ་ཡིན་པ་ཡིན་ན་ཁོ་གིས་ང་ལ་དེ་འདྲའི་གི་ཞིབ་འཇུག་བྱས་ཡོད་རེད། ང་ལ་དྲང་བདེན་ཅིག་འདུག་ལབ་ནས་ཁོ་གིས་ཧ་གོ་གི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་བྱས་ནས་ད་རིང་མི་རིགས་དབྱེ་འབྱེད་མ་བྱེད་ཨ། རྡོག་རྩ་གཅིག་སྒྲིལ་བྱེད་ཨ་ལབ་ཡ་དེ་ད་རིང་གི་འོས་བསྡུ་གི་སྒང་ལ་ཁོ་ཧ་ལས་པ་བློ་ཕམ་ཡོད་རེད། ག་རེ་བྱས་ན་ན་མཐའ་མ་མཐའ་གཞུག་ལ་དངོས་གནས་བྱས་དེ་ངས་འདི་ལ་དངོས་གནས་རྒྱབ་སྐྱོར་རག་གི་མི་འདུག་ཨ་ལབ་ཡ་དེ་ཁོ་རང་རང་གི་མིག་གིས་མཐོང་ཡོད་རེད། དེ་རང་བཙན་ཁ་སྒེར་པ་གཅིག་པོ་མ་རེད། ངས་དབུ་མའི་ལམ་གྱི་སྒང་ལ་འགྲེལ་བཤད་རྒྱག་པ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཟམ་གདོང་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་བཞག་ནས་སུས་ཀྱིས་རྒྱག་དོ། དུས་ཚོད་བཏང་ནས། རེ་རེ་གཉིས་གཉིས་སྤུ་གུ་གི་ཨ་མ་ལ་གསོ་སྐྱོང་ནར་ཅར་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་རེ་རེ་གཉིས་གཉིས་སྒང་ལ་དབུ་མའི་ལམ་སྒང་ལ་འགྲེལ་བཤད་རྒྱག་ཡོང་དུས་སྒང་ལ། ཁོ་གིས་ཉན་སྙིང་མ་འདོད་ན་ཡང་། དེ་གི་དཀའ་ལས་རྒྱབ་སྟངས་ཁོ་རང་ལ་རྗེས་སུ་ཡི་རང་ཡོད་ཡོད་ལ་ཚོར་ཡོད་ཀྱི་རེད་ད། You know? ཚོར་ཡོད་ཀྱི་རེད་ད། ད་དུང་ཡིན་ན་ཡང་ཁྱོད་རང་ཚོ་ངས་ལ་སོགས་ཞེན་ཁོག་གི་པ་བཏུམ་ནས་རེད་བསྡད་རྒྱུ་གི་མི་ཡིན་དུས་སྒང་ལ། ད་དུང་ཡིན་ན་འགྲོ་གི་འགྲོ་གི་ལ་ཁྱེད་རང་ཚོ་གི་སྐད་ཆ་དེ་འདྲའི་འདྲ་བོ་ཅིག་སྒང་ལ། མནར་གྱི་ཡོད་རེད། ཁྱེད་རང་གི་དེ་ག་རང་ཅེ་ནལ་གྱི་བི་ཌི་ཡོ་Free Tibet མི་མང་། Free Tibet བོད་རང་བཙན་ལ་འཁྲིད་ཤིག་དེའི་བི་ཌི་ཡོ་དེ་ནང་ལོགས་ལ་ཝལ་ལྟ་ཨ། ལྷོ་ཁ་གི་བཤད་བཞག་རྒྱུ་སྐད་ཆ་དེ་ལ་གཏུབ་གཏུབ་གཏུབ་བཀུམ་བྱས་ནས་བླུགས་བཞག་རེད། བླུགས་རྒྱུ་དེ་ནང་ལ་ག་རེ་བླུགས་ཡོད་ལབ་ན་ངས་ཀྱི་ཅིག་བྱེད་ཀྱི་རེད་བ། འདི་བྱས་ནས་འགྲོ་གི་རེད་བ། འོ་འདི་གི་རྗེས་ལ་ཁྱོད་ཚོ་གི་བྱེད་དགོས་ཡ་དེ་ག་རེ་རེད་ལབ་ན་ངས་ཀྱི་བྱེད་བསྡད་རྒྱུ་དེ་ལ་མུ་མཐུད་ནས་བྱེད་ཡ་རེད་ད་ལབ་ནས་སྐད་ཆ་འདི་ག་གཅིག་པུ་བླུགས་བཞག་ད་ཁ་སང་ནི་ལྷོ་ཁ་གི་ཚ་མོ་གི་ཨ་ནི། ཀུ་ཀུ་མ་རེད་ནི། སྐད་ཆ་བཀྲམ་གྱི་འདུག་ལབ་པ་ཡིན་ན་དེ་བཀྲམ་གྱི་འདུག་ལབ་ཡ་དེ་ཁྱོད་རང་Free Tibet བོད་རང་བཙན་ལབ་མཁན་ཁྱོད་དང་ཁྱོད་རང་ཚོ་གི་ཅེ་ནལ་ལ་གོ་གི་འདུག་ཨ། ད་རྒྱ་མི་གི་lunatic ལབ་གི་ཡོད་རེད། ཁྱོད་རང་ཚོ་གི་ལྷོ་ཁ་རང་བཙན་གྱི་ཞལ་ཆེམས་འདི་མར་བཅད་ནས་ཐུང་ཐུང་བཟོས་ནས་འདི་འདྲའི་བཞིན་བླུགས་བཞག་དུས་སྒང་ལ་མི་གི་ཁོག་པ་ནང་ལོགས་ལ་ཁྱོད་རང་ཚོ་གི་འདྲེ་སྦྱང་གི་འདུག་དང་མི་འདུག་ཁྱོད་རང་སེམས་པ་ལ་ཁྱོད་རང་བོད་རྩ་དོན་དོན་དག་ལ་ཞེ་པོ་ག་བྱེད་ཀྱི་ཡིན་བསམ་གི་ཡོད་རེད། ཞེ་པོ་ག་བྱེད་ཀྱི་ཡོད་དྲན་གྱི་ཡོད་རེད་ད། དྲན་གྱི་འདུག་ཨེ། དེ་རྐང་བཙུགས་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་གི་ཡོད་པས། ངས་བཤད་ད་ན་ཤེས་གི་ཡོད་རེད། ཁྱེད་ཚོ་གཏོར་མ་གཏམ་ཚུལ་ལུང་རྟོགས་འདྲ་བོ་གི་སྐད་ཆ་ཉན་ནས་འགྲོ་ཚར་བའི་རྗེས་ལ་ཁྱོད་རང་ཚོ། ཡང་མེད་ན་དྲན་སྐྱོ་རེད། ཡང་མེད་ན་ཁྱོད་རང་ཚོ་མགོ་སྐོར་ཐེབས་སྐྱོ་རེད། ཨ་ནི་མི་ལ་ཡིད་ཆེས་སྐྱེ་མ་ཐུབ་པའི་གི་ན་ཚ་དེ་ཁྱོད་རང་ཚོ་ལ་ཡོད་ཡིན་ཙང་ན་ཚ་དེ་ཕོག་རེད་མ་གཏོགས་གལ་སྐུ་ཅི་མ་རེད་ད། ཧ་གོ་གི་ཡོད་ན། ག་ཅི་ན་ནི་ཁྱོད་རང་གི་དེའི་ནང་ལོགས་ལ་བཤད་བཤད་བསྡད་པའི་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མ་འགྲིག་པ་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་འགྲོ་ཡིན་ཙང་། བོད་གཞུང་ནས་བོད་མིའི་སྒྲིག་འཛུགས་ལ་བསྒྱུར་བའི་གི་སྐད་ཆ་བཤད་ཀྱི་འདུག་དེ་འདྲ་མ་རེད་ད་ཚེ་རིང་། དེ་འདྲ་མ་རེད། ཞེ་དྲག་ཐག་རིང་པོ་བལྟ་དགོས་མ་རེད། ཁ་སང་བིར་ཅོན་ཏ་ར་དང་མ་ན་ལི་དང་གང་ག་བསྐོར་སོང་། སྲིད་སྐྱོང་སྤེན་པ་ཚེ་རིང་། དེའི་ནང་ལོགས་རང་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་རེ་གསུངས་འདུག་ང་ཚོ་བོད་གཞུང་ནས་སྒྲིག་འཛུགས་ལ་བསྒྱུར་དགོས་ཡ་དེ་རྒྱ་གར་གྱི་ཆོག་མཆན་སྤྲད་ཀྱི་མེད་ཡིན་ཙང་རེད་ཟེར། དེ་ཡིན་ག་རེད་བ། རྒྱལ་ཁབ་གཅིག་ནང་ལོགས་ལ་རྒྱལ་ཁབ་གཉིས་གཉིས་ཀྱི་པར་ལི་མེན་བཙུགས་ཡ་དང་གཞུང་བཙུགས་ཡ་ག་པར་ཡོང་གི་རེད། ནིའུ་ཡོག་སྡེ་བ་ཁྱེད་རང་རང་common sense བཟོས་ད། དེ་ཡོང་གི་རེད་པས། རྒྱལ་ཁབ་གཅིག་ནང་ལོགས་ལ་ཡོང་གི་རེད་པས། ང་ཚོ་དེ་ཨ་རི་ནང་ལོགས་ལ། ག་ས། བོད་རང་བཙན་ཡིན་ལབ་ནས་བཞག་པ་ཡིན་ན་ཨ་རི་གིས་བསྡད་བཅུག་གི་རེད་པས། རྒྱ་མི་གིས་དེ་ལ་འབམ་གཡུག་གི་རེད་བ། གཅིག་པ་གཅིག་རྐྱང་རྒྱ་གར་གྱིས་ང་ཚོ་གི་དོན་དག་ལ་འབམ་ཟེར་གི་མ་རེད་ད། འདི་བྱས་ནས་ཁྱེད་རང་ཚོ་གནས་ཀྱི་ཡིན་ན་གནས། བསྡད་ཀྱི་ཡིན་ན་བསྡད། ད་དུང་ཡིན་ནའི་གུ་ཡངས་དང་ལྷོད་ཡངས་སྒང་ནས་ག་ཚོད་ས་ཆ་སྤྲད་ཡོད་རེད། སྒྲིག་འཛུགས་བཙུགས་བཅུག་ཡོད་རེད། དེ་ལ་དགའ་བ་སྒོམ་དགོས་རེད་བ། མེད་པ་ལས་ཡོད་པ་དགའ་གི་རེད་བ། དེ་འདྲས་ཀྱི་བསམ་ཤེས་མེད་ནས་གང་ག་དགོས་ཡོད་དགོས་ཡོད། ཁྱོད་རང་ཚོ་བོད་ནས་ག་རེ་བྱེད་ག་ཡོང་ཡིན། སྐྱག་པ་ཟ་ག་ཡོང་ཡིན་པས། ཕ་ན་རང་སྡོད་དགོས་རེད་བ། རང་བཙན་དགོས་ན་བོད་ནང་ལོགས་རྩོད་དགོས་རེད། རྒྱ་གི་མདུན་ལ་གདོང་དང་གདོང་གཏུགས་ནས་རྩོད་དགོས་རེད། ངས་ཀྱི་པ་ཕ་གི་ཕྱོགས་ནས་ངས་ཀྱི་བུ་སྤུན་འདི་ཚོ་གང་ག་དངོས་གནས་དགྲ་ལ་གདོང་པ་དང་གདོང་པ་གཏུགས་ནས་ཤོག་བློ་ཁོག་ཡོད་ན་ཤོག་ཨ་ལབ་ནས་ཆུ་ཕ་ཁ་དང་ཚུར་ཁ་ལ་ཆུ་ཐོག་ཆུ་ཡོད་སར་འགྲོ་དགོས། ལོག་ནས་ཡོང་ཡ་ལ་ཡང་མིན་ན་ཁྱོད་རང་ལོག་ནས་ཤོག་ཡང་མིན་ན་ང་ལོག་ནས་ཡོང་དགོས་ལབ་ནས་ད་ལྟ་ཡོད་རེད་ད། བོད་ནང་ལོགས་ལ་ཡོང་ཕོད་ཀྱི་ཡོད་མ་རེད། ང་ཚོ་གི་ཕ་གི་ལུང་ཁུག་སྡེ་བ་ལ་དེ་འདྲས་ཀྱི་བློ་ཁོག་ཡོད་ངེས། དགྲ་རྒྱ་མི་ཡོང་ཕོད་ཀྱི་ཡོད་མ་རེད་ད། འདི་བྱས་ནས་བོད་པ་དམག་མི་བཏང་བཏང་ནས་ང་རང་ཚོ་ནང་ཁུལ་ལ་སྐད་ཆ་བཤད་ག་བཏང་དགོས་རེད། ཧ་གོ་སོང་ཨ། ཞེ་དྲག་ཞེ་དྲག་བཤད་མ་ཡོང་ཁོ་རེ། མཚོ་མཐའ་ཁར་འགྲོ། ཡང་མིན་ན་ཁྱོད་རང་ལོག་ཤོག་ཡང་མིན་ན་ངས་ལོག་ཡོང་དགོས་ཟེར། དེ་འདྲའི་ལབ་ནས་བཞག་དགོས་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་འདྲ་བོ་ཕ་གི་ནས་བྲོས་ནས་ཡོང་ཡོང་ནས་ང་ཚོ་སྒྲིག་འཛུགས་ནང་ལོགས་ལ་ཉེས་ཙག་ཙག་བཙན་བྱོལ་ནང་ལོགས་ལ་ཉེས་ཙག་ཙག་བྱེད་ཀྱི་ཡོད་མ་རེད་ད། གོ་ཐག་འཕྲོད་ཀྱི་མི་འདུག་ན་གོ་ཐག་འཕྲོད། ཧ་གོ་སོང་ཨ། ག་རེ་ཤེས་ཀྱི་ཡོད་ཤེས་ཀྱི་མེད་ཧ་གོ་ཅིག་འདི་ནང་ལོགས་ནས་ཉི་འབུམ་ཁྱེད་རང་ག་རེ་ཡིན་པའི་སྐད་ཆ་རེད་ཨ། ཉི་འབུམ་ཁྱེད་རང་ག་རེ་ཡིན་པའི་སྐད་ཆ་རེད་ཨ། ཁྱེད་རང་མི་གི་ཁ་ནང་ལོགས་ལ་མ་རྒྱང་རྒྱང་ནས་ག་རེ་ཡིན་པའི་སྐད་ཆ་རེད། མི་མང་གསན་ཨ། འོ་ཡོང་ས་རེད་པས། ག་འདྲས་བསམ་གྱི་འདུག་ཁྱེད་རང་ངོས་ནས། སྲིད་སྐྱོང་དང་བྲལ་མ་སོང་ལས་ཡོད། དྲང་པོ་ཞུ་ན་ཨ་རི་ཁའི་ཀླད་པ་ནང་སླེབས་མ་སོང་། ཡིན་ནའི་དེ་གི་དྲི་བ་བསྐུར་ར། སླེབས་ན་ཕལ་ཆེར། ཡ་མི་དེ་སེམས་ཤུགས་འཕར་སྲིད་ཀྱི་རེད་བསམ་གྱི་འདུག་ཡ། གཞན་པ་ང་ངེད་ལ་དེ་གི་དྲན་མ། སྲིད་སྐྱོང་ཡོད་ན་སེམས་ཤུགས་འཕར་ཡ་ཉེན་ཁ་རོ། ང་རང་ཚོ་གི་འགོ་ཁྲིད་མཁན་རེད། འགོ་ཁྲིད་མཁན་ལ་བརྩི་གི་ཁོ་རང་མེད། འགོ་ཁྲིད་མཁན་གྱིས་ག་རེ་བཤད་པ་ལ་ཉན་གི་ཁོ་རང་མེད། ལབ་པ་ཡིན་ན་ཨ་ནི། ཧ་གོ་སོང་། ད་དེ་སྤུ་གུ་འདི་ལ་ཁ་ནང་བླུགས་སོང་ཨ། ད་སྤུ་གུ་འདི་གི་ཁ་ནང་ལ་བླུགས། Don't sell your house. དེ་འདྲ་རེད། ཐ་མ་ཐ་ཤུ་ལ་འདི་ག་ལ་everything is content and ཆིང་ཆིང་ཆིང་། ཧ་གོ་སོང་ཨ། ད་ག་རང་རེད། འདི་སྤུ་གུ་འདི་ལ་ལབ་གི་འདུག་གཞན་པ་ཨ་ཅག་ཅིག་ལ་ཁྱོད་རང་ཚོ་ལྟ་གི་ནི་རེད། ཉི་ཧོང་གི་བི་ཌི་ཡོ་ངས་སྟོན་མི་དགོས་བྱས། གཞན་པ་ཨ་ཅག་འདི་ག་ག་རེ་ལབ་གི་འདུག་འདི་གི་སྒང་ལ་ང་ཤེས་འདོད་མེད་ལ། ཤེས་འདོད་མེད་ལ་སོང་ཨ། That's it. You have no rights. མི་གི་ཁ་ནང་ལོགས་ལ་དེ་འདྲ་བྱས་ནས་ཡང་མིན་ན་མའིག་སྟོན་ཡ་གི་སྔོན་ལ་can I ask this question if you are comfortable ང་བྱེད་ཀྱི་ཡིན་ད་ལབ་ནས་རི་བི་ཞན་འགྲོ་དགོས་ཀྱི་རེད། ག་ལབ་ན་འདི་གནད་འགག་སྐད་ཆ་རེད་ད། འདི་དཔེ་གནད་འགག་སྐད་ཆ་རེད། གལ་སྲིད་ཨ་ཅག་འདི་གིས་དབུ་མའི་ལམ་ལབ་ནའི་མོ་ལ་རང་བཙན་གྱི་ངང་ནས་ཊར་གེཊ་ཆགས་ཀྱི་རེད། རང་བཙན་ལབ་ནའི་དབུ་མའི་ལམ་གྱི་ངང་ནས་ཊར་གེཊ་ཆགས་ཀྱི་ཡོད་ཡིན་ཙང་སྙིང་རྗེ་ཁོ་རང་ཚོ་ལས་ནས་སྙིང་རྗེ་ད། ཐ་མ་ཐ་ཤུ་ལ་ཁྱོད་རང་ཚོ་གི་རྩ་བར་རྩ་སྟེ་མི་ལ་མི་དེ་སོ་སོ་རྩ་དོན་གྱི་སྒང་ལ་གོ་རྟོགས་མ་སྤེལ་ཨ་འདོད་གོ་རྟོགས་གོ་རྒྱུ་ལོག་པ་ཞིག་སྤེལ་གྱི་འདུག་ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ངས་བཤད་ཚར་ཡིན་པ། རང་བཙན་ང་ཚོ་གི་སྒྲིག་འཛུགས་རང་བཙན་བཟོ་དགོས་ཀྱི་ཡོད་ལབ་པ་ཡིན་ན། ང་ཚོ་སྒྲིག་འཛུགས་དེ་གནས་ཀྱི་མ་རེད། ང་ཚོ་གི་སྤྱི་འཐུས་དེ་ཚོ་ད་ག་རང་ལ་ཌི་སོལ་ཆགས་ཀྱི་རེད། ད་རིང་གནམ་གྲུ་ཐང་ཁ་ནས་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་སླེབས་འདུག་ཨ། སླེབས་ཐུབ་ཀྱི་མ་རེད། ཀུན་དགའ་བསོད་སྟོབས་ད་ལྟ་ཡོད་རེད་གྲོས་ཚོགས་ནང་ལོགས་ལ། ཧ་གོ་སོང་ཨ། ཌི་སོལ་རེད། ཧ་གོ་སོང་། ད་ལྟ་ཡོང་བཞག་ཡོད་ཀྱི་གསར་པ་སྤྱི་འཐུས་དེ་ཚོ་ཡོད་བ། དེ་ཚོ་ཡིན་ནའི་ཕྱི་ལོགས་རྒྱལ་ཁབ་ལ་སྐོར་ཡ་རག་གི་མ་རེད། ཧ་གོ་སོང་ཨ། ཁྱོད་ཚོ་ན་ད་ག་རང་གི་དོན་དག་ལ་སྤྱི་འཐུས་ལ་འཚང་ཁ་རྒྱག་གི་ཡོད་ཨ། ཁྱོད་ཚོ་ལ་མི་གི་ཨང་གྲངས་རག་ཡ་དེ་ཁྱོད་ཚོ་ལ་ཡག་ག་ཕྱིན་རག་པ་རེད། ཁྱོད་ཚོ་འཇོན་ཐང་ཡོད་ནི་རག་པ་རེད་བསམ་གི་དེ་མ་རེད་ད། ཁྱོད་ཚོ་མང་ཆེ་ལ་གཡོག་པོ་བཀོལ་ཡ་དེ་དག་ལ། ཧ་གོ་སོང་ཨ། ཁྱོད་ཚོ་ལ་གླ་ཆ་ནི་མེད། གཡོག་པོ་བཀོལ་ཡ་དེ་དག་ལ་ཁྱོད་རང་ཚོ་བླུགས་བཞག་ཡོད་རེད། ཁྱོད་ཚོ་འཇོན་གྱི་ནི་མེད། ཤེས་དགོས་ས་ལ་ཤེས་ནི་མི་དགོས། ལབ་དགོས་ས་དེ་མ་ལབ། འདི་ཡིན་ཙང་ཁྱོད་རང་ཚོ་ལ་གཡོག་བཀོལ་ཡ་ཆེད་དུ་རྐང་བཙུགས་ནས་རྒྱ་མི་གི་པེ་ཤ་ཁ་གྲག་ཡོང་གི་རེད། འདི་ཕྱིན་ཁྱོད་ཚོ་གྲོས་ཚོགས་ནང་བཅུག་གི་ཡོད་རེད། ཁ་ཤས་འདི་ལ་དགག་པ་ཡིན་ལབ་ནས་ཁོ་རང་ཚོ་འཛུལ་ག་ཡོང་ག་ཆ་ག་ཅིག་ཡོད་རེད། ད་ང་རང་ཚོ་ནང་ཁུལ་ནང་ཁུལ་ལ་མོ་ཐུག་བསྡད་བསྡད་རེད། ཧ་གོ་སོང་། ང་ལ་ག་རེ་བྱས་ནས་འོས་མ་རག་རེད་བསམ་གི་དེ། ག་ལབ་ན་ང་རྩ་ལ་ཡོང་ནས་ཡག་པོ་ཡིན་མདོག་མདོག་བཤད་མཁན་རེ་རེ་གཉིས་གཉིས་ལ་ངས་ཟར་གོ་བླུག་གི་ཡོད་རེད། ཁྱོད་ཚོ་བསམ་བློ་བཏང་སྟངས་འགྲིག་གི་མི་འདུག་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ཁ་སང་སྐུ་ཞབས་འདི་ལབ་ཀྱི་འདུག་ང་ལ་ཕ་གི་ལྷོ་ཁ་རང་བཙན་གྱི་མདུན་ལ། ཁྱོད་རང་མི་གང་ག་ལ་གཅིག་ལབ་ཀྱི་འདུག་ངས་མི་མང་གི་གང་ག་ལ་གཅིག་ལབ་ནས་ངས་ག་བ་སྡུག་ཅག་ལབ་འདུག་ངས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བཤད་ཡོད། ཁྱོད་རང་ཚོ་ལ་ཚིག་ལན་ཡོད་པ་ཡིན་ན་བཤད། འདི་གང་ལ་ཡང་ངས་ཀྱི་ད་དུང་ལན་སྟེར་དགོས་ན་ངས་སྤྲད་ཀྱི་རེད་ལབ་ནས་ལབ་ཡིན་པ། ཁྱེད་རང་ཚོ་ལ་བཤད་ཡ་མེད། ཁྱེད་རང་ཚོ་འདི་ག་རེ་ནག་ཁུང་ནང་ལོགས་ལ་ཐུག་ནས་ག་རེ་བྱས་བྱས། མི་སྤུ་གུ་གི་བྱས་པ་འདི་ལ་རྗེས་སུ་ཡི་རང་མེད་བ་ལ། ཁྱེད་རང་ཚོ་གི་དོན་དག་ལ་ཚང་མ་ལྷོ་ཁ་རང་བཙན་ནང་བཞིན་མེ་སོ་ལོག་ནས་འགྲོ་ན་མ་གཏོགས་ཨ་ནི་ཁྱོད་ཚོ་ལ་འདོད་པ་ཁེངས་ཀྱི་ཡོད་མ་རེད་བ། ལག་པ་དམར་པོ་ལབ་ཡ་འདི་ལབ་དགོས་རྒྱུ་མཚན་འདི་རེད་ད། ཁྱེད་རང་ཚོ། ཁྱེད་རང་ཚོ་ད་མ་འདྲ་ར། ཁ་བདེ་མ་ཚུགས། ལག་པ་གི་མཆན་རྒྱག་ཡ་བྲིས་ཡ་དེ་བདེ་མ་ཚུགས་བྱས་ནས་ཁྱོད་རང་ཚོ་གི་ལག་པ་དང་ཁ་གི་མི་སྤུ་གུ་སྐྱེས་པ་རེད། མི་མང་དྲན་གྱི་འདུག་ན། ཟླ་བ་གཅིག་དང་གཉིས་ཀྱི་སྔོན་ལ་རང་རེད། རྒྱལ་བ་ཀརྨ་པ་ཡང་རྗེ། རྒྱལ་བ་ཀརྨ་པ་གིས་ཡང་དྲ་རྒྱ་ནང་ལོགས་ནས་ད་ང་ཚོ་བོད་ནང་ལོགས་ལ་རང་དབང་མེད་པའི་གི་ཁ་གྲག་ཕོད་དགོས་བ་མ་བཙན་བྱོལ་ནང་ལ་ཡོང་ནས་ཁ་ཞེ་པོ་འདར་ཡ་འདུག་ལབ་ནས་གསུངས་སོང་ཨ། ངས་ཀྱང་འདི་སྒང་ལ་ཀྱང་རྒྱལ་བ་ཀརྨ་པ་གིས་འདི་འདྲ་གསུང་གི་འདུག་ལབ་ངས་ལབ་ཡིན་པ། ངས་སྐད་ཆ་མ་ཉན་ན་རྒྱལ་བ་ཀརྨ་པ་ལ་ཞེ་པོ་བརྩི་གི་ཡོད་མདོག་མདོག་རེད་བ། ཁྱེད་ཚོ་བརྩི་གི་ཡོད་ན་རྒྱལ་བ་ཀརྨ་པ་གིས་འདི་ལབ་པ་དེ་གོ་སོང་། དེ་དུས་ནས་ག་རེ་བྱེད་དགོས་ལབ་ན་རྒྱལ་བ་ཀརྨ་པ་ཁོ་རང་ཚོ་འདྲ་པོ་ཞིག་ཡིན་པ་ཡིན་ན། ཁོ་ཚོ་གི་ཨ་མཆོག་གོ་གི་ཡོད་རེད། ཨ་ནི་བླ་མ་རེད། མཁྱེན་གྱི་ཡོད་རེད། ཉེན་ཁ་ཅིག་ཆགས་ས་རེད་ད། ཞེད་སྣང་ཚ་པོ་ཅིག་ཆགས་ས་རེད་ད། རྒྱལ་བ་ཀརྨ་པ་ལྐུགས་པ་ཐོ་རེ་རེད། རྒྱལ་བ་ཀརྨ་པ་ལྐུགས་པ་རེད་པས། ང་ཚོ་སྒྲིག་འཛུགས་འདི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་པ་ཡིན་ན། ཕན་ཐོགས་ཀྱི་མེད་པ་ཡིན་ན། རྒྱལ་བ་ཀརྨ་པ་གིས་ཚིག་གཅིག་དང་གཉིས་ད་གསུང་གི་ཡོད་ཀྱང་། རྐང་བཙུགས་ནས་ཁྱོད་རང་ཚོ་ཉ་ལི་གྲོ་ག་གི་ཨ་མ་གིས་ནེག་སི་སྲིད་སྐྱོང་རྒྱལ་བ་ཀརྨ་པ་ལབ་ནས་དེ་ལབ་སོང་ངོ་ཚ་གི་མི་འདུག་ག་རེ་ཐེབས་ཐེབས་གང་བྱུང་མང་བྱུང་ལབ་ཀྱང་། དེ་འདྲའི་ལབ་ནས་རྒྱལ་བ་ཀརྨ་པ་ལབ་དེ་རྒྱལ་བ་ཀརྨ་པ་གིས་ང་ག་བ་ག་བ་ལབ་ནས་གསུངས་སོང་། དེ་འདྲའི་བར་དུ་ཁྱོད་རང་ཚོ་གིས་བཟོས་པ་རེད་ད། ཧ་ལས་རེད་ད། ཧ་ལས། ཁྱེད་རང་ཚོ་བརྗེད་ཀྱི་འདུག་པས། ངས་དྲན་གསོ་བསླང་གི་ཡོད། འདི་གང་ག་ངས་བཤད་ཚར་རྒྱུ་རེད། དེ་འདྲའི་བྱས་ནས་ཀྱང་རྒྱལ་བ་ཀརྨ་པ་གིས་དྲན་གསོ་བསླངས་ནས་ད་ཁ་དེ་ཚོད་ཟིན་དགོས་འདུག་ད་ལབ་ནས་ལབ་ཀྱི་ལབ་ཀྱི་དེ་གི་ག་རེ་མཐོང་གི་ཡོད་རེད། དེ་ཁམས་པ་ནང་ཁུལ་ནང་ཁུལ་སྐད་ཆ་དེ་གོ་ཡོང་གི་ཡོད་རེད། ཉེན་ཁ་ལ་ཡོད་པ་དེ་ཧ་གོ་གི་ཡོད་རེད། དེ་བྱས་ནས་གསུང་གི་ཡོད་རེད། ཤ་ཚ་བྱས་ནས་གསུང་གི་ཡོད་རེད། རྒྱལ་བ་ཀརྨ་པ་ལ་ཅིག་ད་ག་ཚོད་མྱངས་སོང་སྙིང་རྗེ། ལོ་དེ་འདྲའི་དངོས་གནས་ཁོ་རང་གི་མི་གི་ལོ་ཚད་འདྲ་བོ་ཅིག་ཡིན་པ་ཡིན་ན་དཀའ་ལས་མྱངས་སྟངས་དེ་ལ་དཀའ་ལས་ཧ་ལས་པ་མྱངས་སོང་ཨ། ད་དབུ་མའི་ལམ་ལབ་ན་དངོས་གནས་ཏིག་ཏིག་རྒྱལ་བ་ཀརྨ་པ་གིས་ཧ་གོ་གི་རེད། མྱངས་ན་མ་གཏོགས་ཧ་གོ་གི་མ་རེད། ཙེ་རེད། ཧ་གོ་སོང་། ཁྱེད་ཚོ་ལྐུགས་པ་དེ་ཚོ་མྱངས་ན་མ་གཏོགས་ཧ་གོ་གི་མ་རེད། སྐད་ཆ་འདི་རེད། དེ་བྱས་ཙང་ཁྱོད་རང་ཚོ་དབུ་མའི་ལམ་གོ་མ་ཚུགས་ནས་ར་བ་རི་བའི་ར་རྫི་རྒྱུ་ན་ཞིག་དེ་འདྲ་བཤད་མ་ཡོང་། ཧ་གོ་སོང་ཨ། སྨྱོ་སི་སི་སྨྱོ་སི་ཀུ་སི་འདྲ་བོ་དེ་འདྲ་བཤད་མ་ཡོང་། ཧ་གོ་སོང་ཨ། གྲིབ་ཀྱི་ཟུག་བསྡད་ཤག་ཕོག་བསྡད་ཤག་ཧ་ལས་པ་རེད། ཁྱོད་རང་ང་ཁྱོད་རང་གི་སྐད་ཆ་ད་ཅི་ངས་འདི་གང་ག་བཤད་པ་རྒྱག་བསམ་སོང་། ང་བཤད་ཡ་མང་དྲགས་ནས་ང་བཤད་པ་རྒྱབ་ཚོད་མེད་རེད་བ། ཡིན་ནའི་ངས་ཁྱོད་རང་ཚོར་གཅིག་གོ་བ་བླུག་ཡིན་དེ་ལ། ཁྱེད་རང་ཚོ་སོ་སོ་ཉན། མདོར་བསྡུ་ན། ཁྱོད་རང་གི་ཁ་ནས་སྐར་མ་43དང་། སེ་ཀན་22བཤད་རྒྱུ་དེ་ནང་ལོགས་ལ་ཁྱོད་རང་གིས་ཁྱད་སྐུ་ཅིག་བཤད་མི་འདུག་ད་ག་རང་བཤད་མི་འདུག་ལབ་ནས་ངས་ཧ་གོ་གི་ཡོད། ཡིན་ཙང་ངས་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ནས། འདི་གི་སྐད་ཆ་དེ་དེ་ལ་གོ་བ་བླུག་འདི་གི་སྐད་ཆ་དེ་དེ་ལ་གོ་བ་བླུག་ང་ཚོ་སྤྱི་ཚོགས་ཀྱི་སྐད་ཆ་དེ་དེ་འདྲས་རེད། ཁྱོད་རང་གི་བསམ་ཚུལ་དེ་འདྲས་དེ་ལ་ངས་ཀྱི་བསམ་ཚུལ་དེ་འདྲས་ཅིག་ཡོད་ལབ་ནས་ངས་ད་ལྟ་བར་དུ་ད་ག་རང་བྱེད་བསྡད་པ་རེད། ངས་སུ་ལ་ཁ་བཏང་ཡོད་མ་རེད། ངས་ཁྱོད་ཚོ་རེ་རེ་གཉིས་གཉིས་ཀྱི་པར་བཏོན་ནས་འགྲེལ་བཤད་རྒྱག་གི་འདུག་ན་ངས་འདི་ལ་གོ་བ་བླུག་ཡོད། ཁྱོད་རང་གིས་ཨེ་འདྲས་ལབ་ཀྱི་འདུག་ཨ། ཁྱོད་རང་གིས་ཨེ་འདྲས་ལབ་ཀྱི་འདུག་ལ་ཨེ་འདྲས་ཡོང་མ་སྲིད་པ་མ་རེད་བ། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ཡོད་ན་བྱས་ན་ལབ་དེ་དེ་རང་ལབ་དགོས་རེད། མེད་ན། ཨ་ནི་ཁྱོད་རང་མ་བུ་ཡིན་པ་དང་ཁྱོད་རང་གི་སྐད་ཆ་དེ་ལ་ལན་འདེབས་དེ་རག་ས། རག་ན་ཚོད་ཟིན་དགོས་ཀྱི་ཡོད་རེད་བ། ད་དུང་ནི་ལྐུགས་པའི་ཨུ་ཚུགས་རྒྱག་ཡོང་ད། ཁྱོད་རང་ཚོ་གི་ལྐུགས་པའི་ཨུ་ཚུགས་ལ་ང་ཚོ་བོད་མི་མང་ཞབས་འདྲེན་ཞུ་གི་མ་རེད། ཁྱོད་རང་གི་ལྐུགས་པའི་ཨུ་ཚུགས་ལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་ཌི་སོལ་བྱེད་ཀྱི་མ་རེད། ཁྱོད་རང་ཚོ་གི་ལྐུགས་པའི་ཨུ་ཚུགས་རང་བཙན་གྱི་ལྐུགས་པའི་ཨུ་ཚུགས་ལ་ང་ཚོ་མི་གཡང་ལ་གཡུག་གི་མ་རེད། ཐ་ན་འཇམ་དབྱངས་ནོར་བུ་ཡན་ཆད་ཕ་གི་སྨན་ཁང་ལ་སླེབས་འདུག་ལབ་ཀྱི་འདུག་ཨ། འཇམ་དབྱངས་ནོར་བུ་དེ་འབུ་ལ་ག་རེ་བྱས་ནས་སྐད་བཏང་རེད་བསམ་གྱི་འདུག་ཁོ་ཨིན་ཇི་ཁ་གྲག་ཐུབ་ཀྱི་ཡོད་རེད་བསམ་ནས་སྐད་བཏང་རེད། ཧ་གོ་སོང་ཨ། གཞན་མ་གཏོགས་ཁོ་དཔེ་རྩ་ཆེ་དྲགས་ནས་ད་ཁོ་དཔེ་ཁོ་ར་ཁོ་ལ་ཆེ་མཐོང་ཆེ་དྲགས་ནས་ཁོ་སྐད་བཏང་གི་མ་རེད་ད། ཁོ་ཨོབ་ཤན་རེད། ག་ལབ་ན་ང་ལས་ད་ཁོ་ཨིན་ཇི་སྐད་ཁ་གྲག་ག་ཡོད་རེད། ནར་སི་གི་སྐད་ཆ་བཤད་ཡ་ཡིན་ན་ཁོ་སྐད་ཆ་བཤད་ཡ་ཡག་ཡོད་ལབ་ནས་ཁོ་བཏང་རྒྱུ་རེད་ད། ཧ་གོ་སོང་ན། དེ་ག་རང་འཇམ་དབྱངས་ནོར་བུ་རེད་བ། སྐབས་རེ་སྐབས་རེ་NGO་རེད་ལབ་ཡ་འགྲོ། སྐབས་རེ་སྐབས་རེ་འདི་ནང་ལོགས་ལ་རང་བཙན་རྩོད་དགོས་རེད་ལབ་ཡ་འགྲོ། འདི་ནང་ལོགས་ལ་རང་བཙན་རྩོད་པ་ཡིན་ན་སྲིད་བྱུས་བརྗེ་པོ་བརྒྱབ་ནས་ཨ་ནི་པོ་ལི་ཊི་ཀལ་པར་ཊི་བཟོ་དགོས་རེད་ལབ་ཡ་དེ། ཧ་ལས་པ་ཚབས་ཆེན་པོ་རེད་བ། ཧ་ལས་པ་ཚབས་ཆེན་པོ་རེད་ཁྱེད་ཚོ། ཁྱེད་རང་ཚོ་འདི་ནང་ལོགས་ལ་པོ་ལི་ཊི་ཀལ་པར་ཊི་བཙུགས་ནས། ང་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྒྲིག་འཛུགས་དེ་རང་བཙན་ལ་ཁ་བསྒྱུར་ཚར་བའི་རྗེས་ལ་ང་ཚོ་གི་ རྡ་རམ་ས་ལ་དེ་རི་སྟོང་པ་ཅིག་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་ལྷ་ཁང་དང་བཞུགས་ཁང་དེ་ག་རེད་མ་གཏོགས་དེ་འོག་དེ་ལ་ང་ཚོ་གི་སྒྲིག་འཛུགས་མེད་པ་རེད་ད། ཧ་གོ་ཡོད་ཨ། དེ་ཁྱོད་རང་ཚོ་སྤྱི་འཐུས་དེ་ཚོ་ད་ཁ་ཚིག་རང་དམ་བཅའ་ཕུལ་རྒྱུ་དེ་ཚོ་གང་ག་བབ་བ་རེད། ནང་ལོག་རྒྱུ་ལ་རེད། ལས་ཀ་མི་འདུག་ལ་རེད། དེ་ནས་ག་ལེ་ག་ལེ། རྒྱ་གར་ནས་གཞིས་ཆགས་ཁག་གང་ག་རྒྱ་གར་གི་རྩོད་ཡོང་གི་རེད་ཨ། རྒྱ་གར་གི་རྩོད་གི་རེད། བོད་པ་གང་ག་ཕུད་གི་རེད། ཁ་ཚིག་ཉི་མ་བདུན་ཕྲག་ག་ཚོད་ཟླ་བ་ག་ཚོད་ཅིག་གི་སྔོན་ལ་ཟླ་བ་གཅིག་དང་གཉིས་ཀྱི་སྔོན་ལ་ངས་བཤད་ཡིན་པ། གཞིས་ཆགས་ཁག་ནང་ལོགས་ལ་རྒྱ་གར་གི་ད་ཕུར་དང་ཕུར་རྩོད་ནས་སླེབས་ཀྱི་འདུག་ལ་ཡིན་པ། དེ་ཡིན་དུས་གང་ལ་ཁྱོད་རང་ཚོ་ཞབས་འདྲེན་ཞུ་རྐྱང་བྱེད། ངས་མ་བྱེད་མ་བྱེད་མ་བྱེད་མ་བཏང་མ་བྱེད་ལབ་ནས་ལབ་རྒྱུ་དེ་ལ་ཁྱོད་རང་ཚོ་ག་དུས་ཉན་ཐུབ་ཡོད། ག་དུས་གོ་ཐུབ་ཡོད། ཁྱོད་རང་ཚོ་གི་བྱེད་སྟངས་འདི་འདྲ་རྐྱང་རྐྱང་གི་ཕྱིན་ནས་ང་ཚོ་བོད་པ་གཡང་ལ་གཡུག་མ་ཟད་སྐྱབས་མགོན་རིན་པོ་ཆེ་གི་ལེ་ག་སི་མཛད་པ་མ་ཟད། ད་དུང་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་བྱམས་དང་སྙིང་རྗེ་གི་ངང་ནས་སྐྱབས་མགོན་རིན་པོ་ཆེ་གི་ཞལ་ལ་བལྟས་ནས་ང་ཚོ་ལ་བོད་འཛམ་བུ་གླིང་གི་རོགས་པ་རག་པ་མ་ཟད་འདྲ་ཡི་བྱེད་ཕོད་ཀྱི་མི་འདུག་ལབ་དུས་གང་ལ་ཁྱོད་ཚོ་ད་ག་རང་ལ་འགྲེལ་ལོག་རྒྱག་འགྲོ་གི་ཡིན་ལབ་པ་རེད། ཨ་ནི་ལུ་དོན་གྲུབ་ལགས་ད་ཁྱོད་ག་ལ་ཡིན་པས། སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་ང་ཚོ་མོས་མཐུན་མེད་ལབ་ཡིན་པ། ཁྱོད་རང་དང་བཀྲ་ཤིས་ལམ་སང་། བཀྲ་ཤིས་ལམ་སང་ཁྱོད་རང་ལབ་ཀྱི་དང་ངོ་ཚ་ཡོད་པས། ག་ལ་ཁྱོད་རང་གི་མདུན་ལ་ལབ་སོང་། ཁོ་གིས་ལབ་པ་མ་ཟད་ཁྱོད་རང་གིས་ཡང་བསྐྱར་རི་པིཊ་བྱས་སོང་། ད་ག་རང་སྐད་ཆ། འདི་ཡིན་ཚར་བ་ཞིག་ལ་ཁྱོད་རང་གཉིས་ཀ་གིས་མནའ་ཟ་རྒྱུ་འདྲ་བོ་རེད་ད། དྲ་རྒྱ་སྒང་ནས་གདོང་པ་སྟོན་ནས་མི་མང་ལ་ཁྱད་རྒྱག་བྱས་ནས་ཁྱད་རྒྱག་བསྡད་རྒྱུ་རེད་ད། ད་རིང་གི་ཉིན་མོ་ལ་ང་ཚོ་སྒྲིག་འཛུགས་ལ་ཁ་བཏང་གི་འདུག་སྲིད་སྐྱོང་ལ་ཁ་བཏང་གི་འདུག་ང་རང་ཚོ་གི་ལྷོ་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་ལ་ཁ་བཏང་གི་འདུག་རེད་བ། ད་འདོད་ཡིན་ན་ཡང་དེའི་ལས་འགུལ་འདི་གང་ག་རང་བཙན་ཁ་སྒེར་པ་གི་བྱས་ཡིན་མདོག་མདོག་འགོ་བཙུགས་དུས་སྒང་ལ་སུས་བཙུགས་པ་རེད། འགོ་བཙུགས་དུས་སྒང་ལ་ཕུང་པོ་ལམ་ཁར་ཕྱིན་འགྲོ་དུས་སྒང་ལ་ང་རང་ཚོ་གི་ཚོགས་གཙོ་ལ་སྙིང་རྗེ། ཚོགས་གཙོ་སྐལ་བཟང་ལགས་ལ་ངས་ག་ཚོད་དཀའ་ལས་རྒྱག་སོང་བི་ཌིའོ་ནང་མཐོང་ཡ་འདུག་དེ་མི་དེ་ཚོ་ལ་ག་ཚོད་ལ་ལ་ཞུམ་ཞུམ་ཞིག་ཏུ་ཚུར་སྒང་ལ་ཡོང་ནས་ང་རང་ཚོ་གི་མི་ནང་ལོགས་ལ་དེ་འདྲས་དེ་འདྲས་negative, I can feel that negative energy through my eyes. མི་དེ་དེ་འདྲས་བྱས་ནས་ངས་དེ་བི་ཌིའོ་ནང་འདུག་ལྟ་གི་ལྟ་གི་ལ་ཁྱོད་རང་ཚོ་གི་ནང་ལོགས་ལ་དེ་ཉི་འབུམ་གི་པར་རྒྱབ་སྟངས་རི་ཨེག་ཤན་ཚད་དེ་འདྲ་ལ་མི་གི་གདོང་ཁ་ལ་པར་རྒྱག་ག་འགྲོ་སྟངས། ངས་ཁ་སང་མི་གི་གདོང་ཁ་ལ་པར་མ་རྒྱག་ཨ་ལས་དེ་ངས་ཁྱོད་རང་ལ་ལྟ་ཉི་འབུམ་ཧ་གོ་སོང་ཨ། བི་ཀོས་ཁྱོད་རང་གི་རོགས་ནས་དེ་ལྷོ་ཁ་གི་ཕིའུ་ནེ་རལ་རེད་ལ་ནི་ཁྱོད་རང་གི་དེ་བོད་རྩ་དོན་གི་ཧིས་ཊོ་རི་རི་ཀོཌ་བྱེད་ཀྱི་མི་འདུག་ད། You were there for reaction, people's reaction. How sad, how sick. སའི་ཀོ་ལ་ནི་ཁྱོད་རང་ཚོར་དང་ཌྲག་གིས། ནད་པ། ཁྱོད་རང་མི་གི་རི་ཨེག་ཤན་ཚད་འདི་འདུག་ང་ཚོ་དངོས་གནས་ཚོགས་གཙོ་སྐལ་བཟང་ལགས་ལ་ངས་དེ་སྙིང་རྗེ། ཕ་སི་ཊི་རིཊ་གི་ཀྲོ་སི་ལ་འགྲོ་ནས་ཕ་པུ་ལིས་ལ་ཨེ་འདྲས་ད་ཨེ་འདྲས་བྱེད་ཀྱི་འདུག་ཚུར་ཡོང་གི་འདུག་ཡང་གཅིག་བཤད་ཀྱི་འདུག་ཡང་གང་འཚམ་གཅིག་ནས་དུས་ཚོད་རྫོགས་སོང་ལབ་ཀྱི་ཡོད་ས་རེད། ཡང་འགྲོ་ལ་ཡང་སྐར་མ་ཁ་ཤས་ཅིག་ཀུ་ཅི་ལ་ནི་ཡང་ཕར་འགྲོ་ནས་ཞུ་བ་འཐེན་གྱི་འདུག་ཚོགས་གཙོ་ལགས་དངོས་གནས་བཀའ་དྲིན་ཆེ་ལོ། ཁ་སང་ཁྱེད་རང་ལ་ཁྱེད་རང་ཚོ་གང་ག་ལ་ཡོང་ནས་ཁ་བཏགས་ཕུལ་ཡ་རག་མ་སོང་། སེམས་ནང་ལ་ཡོད་ད། ཨ་ནི་ཁ་སང་བླ་མ་ཁ་ཤས་ཀྱིས་གསུང་ཡ་གསུང་གི་འདུག་ང་རང་ཨ་མ་གིས་སྔོན་མ་ནས་གསུང་གི་ཡོད་མི་འདུག་སེམས་ལ་དྲན་པ་ཙམ་གྱིས། བསམ་བློ་ཡག་པོ་ཅིག་ཡིན་པ་ཡིན་ན་སེམས་ལ་དྲན་པ་ཙམ་གྱིས་འགྲུབ་ཚར་བ་རེད་ལ་ནི། ངས་སེམས་ལ་བསམ་ཡིན། ཨོ་སོ། ཧ་ལས་པ་ཤ་ཚ་བོ་སྙིང་རྗེ་བོ་དཔེ་དགའ་སོང་ལོ་ལས་བྱ། མི་ཁ་ཤས་ལྷག་བསམ་རྣམ་དག་བྱས་ན་ཡང་ཁྱོད་རང་ཚོ་གིས་བྱས་མ་སོང་། འགྲིག་མ་སོང་། ཁྱོད་རང་ཚོ་གིས་བྱས་ཡིན། ཁྱོད་ཚོ་རང་བཙན་ཁ་སྒེར་པ་ཁྱོད་རང་ཚོ་གཞོན་ནུ་ཚོགས་པ་སོ་སོ་གི་ཁ་ནས་ལབ་ཀྱི་འདུག་ཨ། ཁ་སང་ཉ་ལི་སྒྲོལ་དཀར་གྱི་མདུན་ནས། ལྷོ་ཁ་རང་བཙན་གྲོལ་ནས་ཉི་མ་18ཀྱི་རྗེས་ལ་གཞི་ནས་ལས་འགུལ་སྤེལ་བ་རེད་ལ། འདི་ཁྱོད་རང་ཚོ་སོ་སོ་གི་ཁ་ནས་ངོས་ལེན་སོང་། ད་ག་རང་ལ་ཁྱོད་རང་ཚོ་རྗེས་ལུས་ཐེབས་པ་རེད་མ་གཏོགས། ད་འདོད་སྨན་ཁང་ནས་མར་དོན་ནི་ད་ག་རང་དགོང་དག་འདི་ལ་ཡང་ཐོབ་སྐྱོ་ཀོབ་སྐྱོ་ལ་མི་ད་ལྟ་རང་མེ་སོ་ལོག་པ་རེད། ད་ག་རང་ལ་སྐད་འབོད་རྒྱག་དགོས་ཡ་ལ་དུས་ག་ལ་འདི་ཐོབ་སྐྱོ་ཀོབ་སྐྱོ་ལ་སྐད་འབོད་རྒྱག་ཡག་གི་ཆོག་མཆན་དེ་ག་ནས་རག་པ་རེད་བསམ་གི་རེད། ང་ཚོ་གི་དོན་གཅོད་དང་སྤྱི་མཐུན་ཚོགས་པ་གི་མི་ནག་དེ་ཚོ་གི་དངོས་གནས་ལས་ཀ་back to back ཉིན་དང་མཚན་དུས་ཚོད་ཅི་བསམ་བློ་མ་བཏང་ནི་ལས་འགུལ་སྤེལ་བའི་གི་ངན་ལན་ལ་བལྟས་ནི་ཁྱོད་ཚོ་ཕ་གི་སྐད་འབོད་རྒྱག་ཡག་གི་གོ་སྐབས་ཅིག་བྱུང་བ་རེད་བ། ཁྱོད་ཚོ་དེ་དུས་ག་ནས་ཁྱོད་ཚོ་གི་གོ་སྐབས་ཟིན་ནི་ལམ་སང་ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་ལ་འདི་བཀྲ་ཤིས་སྒྲོལ་མ་ལ་ངས་འདི་ལྷོ་ཁ་གི་དུག་ལོག་ཁྱེར་ནས་ཨེ་འདྲ་ཅིག་ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་ལ་ལབ་སོང་བ། དེ་དུས་གང་ལ་དོན་གྲུབ་ལྷ་དར་གྱི་རྒྱབ་ལོགས་ལ་སྐད་ཆ་ག་རེ་བཤད་བསྡད་འདུག་དོན་གྲུབ་ལྷ་དར་ག་ལ་འདུག་འདི་རང་བཙན་རྩོད་མཁན་ཅིག་གིས་བྱེད་ཀྱི་ཡོད་རེད། འདི་རང་བཙན་རྩོད་མཁན་གྱི་རང་ལ་མིང་བཏགས་དགོས་ཡོད་ལ་ནི། ཕུ་ཀ་ལ་རེད། ཁྱོད་ཚོ་རོ་བདག་པོ་རྒྱག་ཨ། ཧ་གོ་ས། རོ་རྐྱང་རྐྱང་བདག་པོ་རྒྱག་ཁྱོད་རང་། ངོ་ཚ་གི་མེད་མཁན་ཁྱོད་རང་ཁ་སང་ཁ་ནས་ལ་ཡ་ལ་སོང་། མིག་རོ་དེ་མདུན་ལ་བཞག་ནི་ཁྱོད་རང་གིས་དེ་འདྲ་ཅིག་བཤད་ནི་ལ། གལ་སྲིད་བློ་བཟང་སེང་གེ་གིས་དེ་འདྲ་ཅིག་བཤད་པ་ཡིན་ནའི་ཁ་ཡོད་མ་རེད་ད། ཁ་ཡོད་མ་རེད། སྤྱི་ཚོགས་ཉག་ཕྲ་པོ་ཅིག་ལ་སླེབས་བསྡད་ཡོད་རེད། བློ་བཟང་སེང་གེ་དང་པོ་first thing first བློ་བཟང་སེང་གེ་གིས་ལབ་བཅུག་ཡ་གི་སྡིངས་ཆ་ཁོ་རང་ག་རེ་བྱས་ནས་བསྐྲུན་ཡིན། ད་ག་རང་ཆབ་སྲིད་ནག་པོ་རེད། Second thing བློ་བཟང་སེང་གེ་གིས་ལབ་ཚར་བའི་རྗེས་ལ་ཁོ་གིས་ག་རེ་ལབ་པ་དེ་ལ་གུས་བརྩི་བྱེད་རྒྱུ་རེད་མ་གཏོགས་ང་མུག་ཚོ་དེ་ཕུ་ཐུང་ནང་ལ་མཛད་ཡིན་གཅིག་བྱས་གཉིས་བྱས་ཡིན་ལབ་ཡ་ལྷག་ཡོད་མ་རེད། ད་ག་རང་གིས་ག་རེ་སྟོན་གོ་ལབ་དུས་གང་ཁྱོད་ཚོ་ཆབ་སྲིད་ནག་པོ་གི་ཚོད་བསྡད་ཡོད་རེད། ཧ་གོ་སོང་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ག་རང་ལ་ཇོ་ཁོར་བསོད་ནམས་ལ་ངས་དེ་ག་སྐྱུག་ནས་ཕར་གཅིག་ལབ་སོང་བ། དེ་གས་ག་རེ་རྣམ་དཔྱོད་སྟོན་གྱི་ཡོད་རེད། ཁྱོད་རང་ཚོ་སེམས་པ་ལ་ང་ཚོ་དབུ་མའི་ལམ་གང་ག་རང་བཙན་ལ་འགྱུར་སོང་ཟེར་དགོངས་དག་ཁྱོད་ཚོ་དབུ་མའི་ལམ་ནས་ཅང་ད་ལས་རེད། ཧ་གོ་སོང་། རང་བཙན་གྱི་རག་གི་ཡོད་ན་ང་ཚོར་དགོས་ཀྱི་ཡོད། ཁ་ཚིག་དེ་དངུལ་ཆུ་པད་མ་ལ་ངས་དེ་སྦེལ་ཇམ་ནས་ད་ལྟ་མདོ་སྟོད་སྤྱི་འཐུས་ནག་རིལ་གཅིག་འདུག་ཨ། སྤུ་གུ་ནག་རིལ་གཅིག་དེ་གི་སྤུན་ཀྱག་རེད་ཤག་དེ་གི་ང་ལ་ཡི་དེ་ཁྱོད་བོད་རྒྱལ་ལོ་ལན་བཏང་ད་ས་ལབ་ཀྱིན། བོད་རྒྱལ་ལོ་ག་རེ་བྱེད་གས། བོད་རྒྱལ་ལོ་ག་རེ་བྱེད་གས། ག་རེ་ཡང་སང་ཡ་རེད། ཚིག་ད་རེད། ག་རེ་ཡང་སང་ཡ་རེད། ཁྱོད་རང་ཚོ་བོད་མི་རིགས་རེ་རེ་གཉིས་གཉིས་རྒྱལ་ནས་སྟེང་ད་བོད་ད་ག་རང་ལ་རྒྱལ་གྱི་རེད། ང་ཚོ་གི་བོད་དེ་ཚོ་གང་ག་བོད་མི་རིགས་དེ་ཚོ་གང་ག་ནོར་བུ་ལ་མོ་གི་སྨད་འོག་ལ་གྲིབ་ཀྱིས་འཐུམ་ནས་བསྡད་ཡོད་རེད། ང་ཚོ་བོད་ག་འདྲས་རྒྱལ་གྱི་རེད། འདི་མི་དེ་གི་སྐད་ཆ་བཤད་སྟངས་རེ་རེ་གཉིས་གཉིས་འདི་བི་ཌིའོ་འདི་ལྟ་ད་ཁྱོད་རང་ཚོ། འདི་ཁོ་གི་ཁ་ནས་སྐད་ཆ་བཤད་བཞག་རྒྱུ་འདི་ནང་ལོགས་ལ། ང་ཚོ་གི་མི་བོད་རྒྱལ་ས་རེད་པས། ཁོ་གི་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན་ཁོ་སྙིང་རྗེ་ནག་ཁུང་ནང་ལ་ཐག་བསྡད་ཤག་ད་དུང་ཁོ་དེ་ལ་ག་རེ་ལབ་ཀྱི་འདུག་ལབ་ན་ལྷོ་ཁ་མཉམ་དུ་ལོ་20ངོ་ཤེས་ཀྱི་ཡོད་ས། དེ་ལབ་དུས་གང་ན་ཁོ་དེ་འདྲས་ཡོད་པ་ཡིན་ན་ལྷོ་ཁ་ཡ་དེ་འདྲས་རང་ཡོད་པ་རྟགས་སྟོན་ར། That means, that means ག་རེ་རེད། Last minute ལ་ལྷོ་ཁ་གི་ཞལ་ཆེམས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལབ་ཡ་དེ་ཆབ་སྲིད་ནག་པོ་རེད་པས། དྲི་བ་ཡིན་ད། དྲི་བ་ཡིན། ཁྲིམས་ཐོག་གཏུག་རོགས་བྱེད་ཨ་ང་ལ། ཁ་ལ་ན་མ་ཟ་ཡ་ག་ཁ་ལ་འདི་པས་ཀོན་སི་པི་རེ་སི་ངན་པ་ཅིག་རེད་ད་དེ། ལྷོ་ཁ་རང་བཙན་གྱི་last minute ལ་སྐྱབས་མགོན་རིན་པོ་ཆེ་ཁ་གི་རྩེབ་ཏོག་ལ་འཁྱེར་ཡོང་ཡ་དེ། ཡང་མིན་ན་ཆབ་སྲིད་ནག་པོ་རེད་པས། ཁྱོད་རང་ཚོ་གི་དང་པོ་ནས་རང་འཆར་གཞི་བཏིང་རྒྱུ་རེད་པས། ཡང་མིན་ན། ཁོ་གི་ཁྱོད་རང་ཚོ་ལ་ཡིད་ཐང་ཆད་ནི། རང་བཙན་ད་དཔེ་མང་པོ་ལབ་གི་འདུག་དེ་ཐ་མ་ཐ་ཤུ་ལ། རང་སྲོག་བློས་དགོས་རེད་གཅིག་བྱེད་དགོས་རེད་ནི་ལབ་གི་འདུག་དེ་བྱེད་མཁན་ནི་སུ་ཡང་མི་འདུག་ང་གི་མཆན་བསྟན་དགོས་ཀྱི་ཡོད་ས་རེད། ག་ལ་ན་ངས་གི་ཁ་མ་རྒྱག་ཡིན། ག་ལ་ན་ལག་ལེན་བསྟར་དགོས་རེད་བ། དཔེ་མཚོན་བཞག་དགོས་རེད་བ། དཔེ་མཚོན་བཞག་དགོས་རེད་བ། ད་ཁོ་གི་ཤོག་ལ་འོར་ཁྱེད་ཚོ། ང་འདུག་སེ་འགྲོ་གི་ཡོད། ངས་གི་གཅིག་བྱེད་ཀྱི་རེད་བ། འདི་བྱས་ཚར་བའི་རྗེས་ལ། ཨ་ནི་ཁྱོད་རང་ཚོ་གི་བྱེད་དགོས་ཡ་དེ་ངས་ག་རེ་བྱས་བཞག་ཡ་དེ་ལ་ལས་འགུལ་འདི་ལ་མུ་མཐུད་ནས་བྱེད་དགོས་རེད་ལབ་དེ་ག་ཁོ་རང་ཚོ་གློད་ནས་མེ་སོ་ལོག་འགྲོ་བ་རེད། ད་ཁྱོད་རང་ཚོ་གང་ག་རྒྱུག་དེ་ལ་དེ་རང་ལམ་ཁར་རྒྱུག་ཁྱོད་རང་ཚོ་དགོས་ཡ་དེ་ལ་དེ་བྱས་ནས་ངས་ལབ་པ་རེད། ལྐུགས་པ་ཚོ་ལ་ནི་དེའི་རྩིས་ནས་བསམ་བློ་བཏང་། ང་ལ་ཁ་གྲག་ད། ང་ཁམས་པ་ཡིན་ལབ་འདུག་ཡིད་ཆེས་ཀྱི་མི་འདུག་ང་ལ། ཡིད་ཆེས་ཀྱི་མེད་ན་རོ། དེ་རྩ་དོན་ཁ་ལ་ཡ་ཁྱེར་མ་ཡོང་། སོ་སོ་ལྟོ་གོས་གྲོད་ཁོག་རྒྱགས་ཕྱིན་རྒྱུ་ད་དེ་འགྲིག་གི་ཡོད་རེད། ཕེབས་མ་ཐུབ་ན་གནོད་མ་སྐྱེལ་ས། ཧ་གོ་སེ། ཁྱོད་ཚོ་ད་ལྟ་བར་དུ་གནོད་རྐྱང་རྐྱང་བསྐྱལ་ད། ཧ་གོ་གི་ཡོད་ན། ང་ཚད་མཐོ་པོ་ངོས་ནས་ཀླེམ་བྱེད་ཀྱི་ཡོད་ད། ཁྱོད་ཚོ་གང་ག་གི་ལྷོ་ཁ་རང་བཙན་བསད་པ་རེད་ལ་ནི། ལག་པ་དམར་པོ་ཁྱོད་ཚོ་རེད། ཧ་གོ་སོང་ཨ། དེ་ནང་ལོགས་ལ་བློ་བཟང་སེང་གེ་ཡོད་མེད་ང་ཧ་གོ་གི་མེད། ཡིན་ནའི་འཇམ་དབྱངས་ནོར་བུ་ཡོད་རེད། ཀླུ་མཁར་བྱམས་ཡོད་རེད། དོན་གྲུབ་ལགས་ད་ཡོད་རེད། ཧ་གོ་སོང་ཨ། དེ་ག་རེ་ཟ་ཧྲེ་གི་བེ་གི་བསྟན་འཛིན་དབང་འདུས་ཡོད་རེད། ཁྱེད་རང་ཡོད་རེད་ཡོད་མ་རེད་ངས་ཧ་གོ་གི་མེད། ཡིན་ནའི་དེ་གཞོན་ནུ་ཚོགས་པ་དེ་ཚོ་ཡོད་རེད་ད། རང་བཙན་ཁ་སྒེར་པ་དེ་ཚོ་ཡོད་རེད། ཧ་གོ་སོང་ཨ། ད་ག་རེད། དེ་བྱས་ནས་ལབ་ཀྱི་ཡོད། སྤུ་གུ་ཚོགས་པ་དེ་ཚོ་ཁྱེར་ནས་ཡོང་ནས་དེ་སློབ་ཕྲུག་ཁག་གི་སྤུ་གུ་དེ་ཚོ་ལ་ཕག་རྩ་ལོག་བཅུག་ནས་དེ་སྤོལ་སྒང་འཛག་མཁན་བུ་མོ་དེ་ཚོ་ལ་ཁྱེར་ཡོང་ནས། དེ་འདྲས་ཀྱི་ཤ་ཚ་དང་བྱམས་པོ་ངོ་ནས་སྙིང་རྗེ་གི་ངང་ནས་དེ་ག་སྐད་ཆ་བླུགས་ཡིན། ད་འདོད་གོ་བརྡ་འཕྲོད་ཀྱི་མི་འདུག་ཨ། ཁྱེད་རང་ཚོ་གི་ཐད་གཏོང་བཅད་གཏོང་དང་བསྟན་རྡོར་དང་དེ་ཚོ་ག་བ་ག་བ་ལ་འབྲེལ་བ་བཞག་འགྲོ་གི་འདུག་ག་བ་ག་བ་ལ་རྐང་པ་མཉམ་འགྲོ་གི་འདུག་ལྟ་ད། ང་འདྲ་བོ་ཅིག་ཡིན་ན་ཤི་འདོད་མེད་ད། ག་ལབ་ན་ང་རང་བཙན་སྒྲུབ་དགོས་ཀྱི་ཡོད། བོད་རྩ་དོན་སྒྲུབ་དགོས་ཀྱི་ཡོད། བོད་རྩ་དོན་མ་སྒྲུབ་རང་བཙན་མ་སྒྲུབ་བྱས་ནས་རང་སྲོག་གློད་ནས་འགྲོ་བ་ཡིན་ན་འུ་ཐུག་པ་སྐད་ཆ་རེད། ལྷོ་ཁ་རང་བཙན་འུ་ཐུག་ཡོད་རེད། ཧ་གོ་སོང་ཨ། ང་ལ་བསད་ན་བསད་པ་རེད། འདི་བསད་དེ་སུས་བསད་ཀྱི་རེད་ལབ་ན་ངས་ལབ་སོང་ཨ་ད། འདི་ལྷ་གདོང་བཀྲས་མཐོང་དང་བསྟན་རྡོར་དང་དེ་ཚོ་གི་ག་བ་ག་བ་ལ་འབྲེལ་བ་བྱེད་ཀྱི་འདུག་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་དང་དེ་བ་ནས་འབྲེལ་བ་བྱེད་ཀྱི་འདུག་ཨང་ག་དེ་CIA་གི་རྒྱུག་ཁྱི་དང་དེ་ཚོ་མེད། དེ་བ་འབྲེལ་བ་བྱེད་ཀྱི་ཁྱོད་རང་ཚོ་རང་རོ། སྐབས་གཅིག་ལ་ཆུ་བཞི་སྒང་དྲུག་ལ་CIA་གི་བེད་སྤྱོད་ལོག་པ་བཏང་སོང་། བེད་སྤྱོད་ལོག་པ་བཏང་སོང་ལབ་ཀྱི་ལབ་ཀྱི་ད་ག་རང་ག་ཅིག་ངོམ་གྱི་ཡོད། ད་རིང་གི་ཉིན་མོ་ལ་འཛམ་བུ་གླིང་ལ་དེ་ག་རང་གི་མིང་ནས་དེ་ག་གི་དཀའ་ངལ་ཅིག་སྒྲོན་གྱི་ཡོད་རེད། དེ་ག་རང་ག་རེ་བྱས་ནས་ཡར་འགྲོ་གི་ཡོད། ཁྱོད་རང་ཚོ་དེ་ག་རང་གི་བེད་སྤྱོད་ལོག་པ་བཏང་སོང་ཡང་མེད་ན། ཆབ་སྲིད་ནང་ལ་འཛུལ་ཚར་བའི་རྗེས་ལ་ཆབ་སྲིད་ནང་ལ་བེད་སྤྱོད་ཕྱིན་པ་ཡིན་ན། བེད་སྤྱོད་ནང་ཚུད་པ་ཡིན་ན་ཚུད་པ་རེད། ཚུད་སྟངས་ཤེས་དགོས་རེད། བེད་སྤྱོད་ནང་ལ་སོ་སོ་འཛུལ། ཡང་བེད་སྤྱོད་བཏང་སོང་ལབ་ནས་ཁ་མ་རྒྱག་ག་ཡོང་པ་ཡིན་ན། འཛབ་ཆེན་ལབ་ན་འདིར་ད་ཧ་གོ་གི་ཡོད་ན། འཛབ་ཆེན་ལབ་ན་འདི་རེད། མི་ལ་རིན་ཐང་མེད་སྐྱོ་ལ་སྐྱོ་རེད། ཡང་མེད་ན་ཆབ་སྲིད་ནང་ལ་ཚུད་པ་རེད་ད་ཚུད་པ་རེད། ཨར་ཡ་པར་ལ་འགྲོ་དགོས་ཡོད་རེད། ག་བ་ཡོད། མགོ་སྐོར་ཚུགས་མི་འདུག་ཁྱེད་ཚོ། ཉམས་ཀྱི་འདུག་བསམ་ན་ཨ་ཚ་ཚ་གི་འདུག་ལབ་ནས་སྐད་རྒྱག་གི་རེད། ད་ཡང་ཅིག་མི་གི་སྤོབས་པ་སྤྲད་ཀྱི་འདུག་མཐོང་སྤྲད་ཀྱི་འདུག་ཆེ་མཐོང་བྱེད་ཀྱི་འདུག་ལབ་དེ་ག་ལ་སེང་གེ་དང་ངར་སྐད་དང་གང་ག་སྤུངས་ལེགས་རེད། ངོ་ཚ་མི་འདུག་ཁྱེད་ཚོ། ཁྱེད་ཚོ་ཁམས་ཕྲུག་མ་རེད་ད། ཁྱེད་ཚོ་གང་ག་རྒྱ་གི་ཉ་ལེ་ཡིན་ས་རེད། ཁྱེད་རང་ཚོ་ལ་རིན་ཐང་ཅི་ཡང་མི་འདུག་ལ། ང་ཚོ་མི་ལ་རིན་ཐང་དགོས་རེད་ལ། ནམ་རྒྱུན་དུ་ནས་བཤད་དེ་ད་ག་རང་ལ་དགོས་རེད། ཁྱེད་རང་ཚོ་ག་རེ་བསམ་སོང་། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་མི་གི་མི་ལུས་རིན་ཆེན་གཅིག་དེ་མི་ཚེ་གང་ན་ཚ་སྒོམ་སྒོམ་ནས་བསྡད་ཡ་དེ་ལས་སླ་པོ་རེད་བསམ་སོང་བས། ཏི་ཙི་ལ་ན་མ་ཁྱོག་ནས་ལམ་སང་ཅིག་བྱས་བཞག་ཡ་དེ་དང་བསད་བཞག་ཡ་དེ་མི་གཅིག་ཤི་ན་ཤི་ཚར་བ་རེད། ཐ་ལ་བ་ར་གང་ལ་རེད། ཧང་སང་ཡ་ཡོད་མ་རེད། ག་ཚོད་རིང་པོ་གནས་ཀྱི་འདུག་ཨ། ག་ཚོད་མྱང་གི་འདུག་ཨ། དེ་དཀའ་ངལ་རེད། ཨ་ནི་ཧ་གོ་གི་ཡོད་ན་འཇིག་རྟེན་འདི་གི་ནང་ལོགས་ལ་ང་ཚོ་གང་ག་མི་ལུས་རིན་ཆེན་གླེང་ནས་མྱང་ག་རང་སླེབས་པ་རེད་ད། ཆོག་ཅིང་ལྟ་བ་ཡིན་ན། མྱང་རྒྱུ་དེ་སྐྱིད། ང་སྐྱིད་པོ་འདུག་ཨ། ང་སྐྱིད་པོ་ཡོད་ཨ་བསམ་ནས་མྱང་དགོས་ཀྱི་ཡོད་རེད། ཨ་ནི་མི་ལ་རིན་ཐང་ཡོད་པ་དེ་དེ་ནས་ཐག་སྟོན་དགོས་རེད། མྱང་སོང་ན་ལམ་སང་མྱང་སོང་ཨ་ཡ་དང་ཨུ་ཡུ་དང་མང་པོ་ཅིག་ལབ་ཡོང་དུས་ག་ལ་ཞབས་འདྲེན་ལབ་ན་ཁྱེད་རང་ཚོ་ལབ་དགོས་རེད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ཕ་གི་ལྷོ་ཁ་རང་བཙན་མེ་སོ་ལོ་སར་གི་མདུན་ནས་ཁྱེད་རང་ཚོ་ལྷོ་ཁ་རང་བཙན་གི་ཨ་ཚ་དང་ཨུ་ཚུགས་ཅི་ཡང་མེད་པ་ལ་མི་ལུས་བློས་བཏང་བྱས་པ་རེད། ཁྱོད་རང་ཚོ་ཕ་གིའི་མདུན་ལ་བསྡད་ནས་ཁྱོད་ཡོང་གི་མི་འདུག་ད། ཁྱོད་ཡོང་གི་མི་འདུག་ད། འདི་བྱུང་མ་སོང་ད། འདི་འགྲིག་མ་སོང་ད། དཔལ་འབྱོར་རག་གི་མི་འདུག་ད། རྐྱང་རྐྱང་ལབ་ཡ་དེ་རིན་ཐང་བཅག་གི་འདུག་ད་མི་འདུག་ད་ལྟ་བར་དུ་མི་རྒྱབ་ལ་5000་ཡོད། པེ་ཤ་བཏང་ས་ལ་པེ་ཤ་ཡོད། མི་ཡོད་ས་ལ་མི་ཡོད་ལབ་ལབ་ཡ་ལབ་རོ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཁ་རེ་སོང་སྣ་རེ་སོང་ཆུ་ཡང་ཅིག་མི་གིས་སྤྲད་དགོས་ཀྱི་འདུག་ལབ་ན་ཐབས་སྐྱོ་བ་ལ་ལས་ཅག་ཁྱོད་རང་ཚོ་དེ་ཀུན་དགའ་འཕྲིན་ལས་དང་ཁྱོད་རང་ཚོ་གང་ག་རྫིག་པོ་རྐྱང་རྐྱང་ཡིན་པ། ལུའི་ཝུ་ཊོན་དང་བར་བེ་རི་དང་གུ་ཅི་དང་རྐྱང་རྐྱང་ཡིན་པ། རོ་ཟ་དགོས་རྒྱུ་དེ་ཚོ་གང་ག་ག་རེ་ཕན་ཐོགས་རེད། དཔལ་འབྱོར་བཏང་ས་ལ་བཏང་ན། མི་ལ་མི་དགོས་ཀྱི་ཡོད་རེད། དེ་ལུའི་ཝུ་ཊོན་དང་བར་བེ་རི་དང་དེ་ཚོ་གང་ག་ཁྲོམ་འགྲམ་ནས་འགྲོ་མཁན་ཁྱོད་རང་ཚོ་ཡིན་པ། ད་དུང་ང་འདྲ་བོ་ཅིག་ལ་ཡིན་ནའི། ཁང་པ་ཨེ་ཊིག་ནང་ལ་བསྡད་ཀྱི་འདུག་ང་ཨེ་ཊིག་ནང་བསྡད་ཡོད་མ་གཏོགས་ཁྱོད་རང་ཚོ་ནང་བཞིན་མི་གི་ནང་ལོགས་ལ་འཛུལ་འཛུལ་ནས་ཁ་ལག་སློང་རྒྱབ་ནས་ཟ་ནས་འགྲོ་མེད། ཞལ་འདེབས་སློང་སློང་ནས་བསྡད་མེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་རྒྱ་ལ་བཙོང་བཙོང་ནས་བསྡད་མེད། ཧ་གོ་སོང་ཨ། ཁྱོད་རང་ཚོ་སོ་སོ་ལ་བཟོ་ལྟ་མེད་དུས་གང་ལ་བོད་ཡང་ཅིག་བཙོང་། བོད་ཀྱི་འཐབ་རྩོད་ཡང་ཅིག་བཙོང་། མི་ཡང་ཅིག་བཙོང་། སྲོག་ཡང་ཅིག་བཙོང་བྱེད་དུས་གང་ལ་ཧ་ལས་པ་ཐབས་སྐྱོ་པོ་རེད་ད་ཁྱོད་ཚོ། མི་ལ་རིན་ཐང་མི་འདུག་ལབ་ཡ་དེ་འདི་རེད། ད་རིང་གི་ཉིན་མོ་ལ་ལྷོ་ཁ་གི་དོན་དག་ལ་མི་གཅིག་གིས་རྩོད་ལེན་བྱེད་ཀྱི་འདུག་ལབ་ན་འདི་ང་བྱུང་ཡོད་ད། སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ཚང་མས་ཀྱི་ལྷོ་ཁ་བཙོང་གི་འདུག་ཧ་གོ་སོང་ཨ། ང་བྱུང་ཡོད་ང་། ཉི་མ་དང་པོ་ངས་ལབ་ཡིན། དེ་རྒྱ་མི་དང་UN་ལ་གཅིག་པུ་མ་ལྟ། དེ་ལྷོ་ཁ་གི་བཤད་བསྡད་ཡ་སྐད་ཆ་དེ་ལ་ཡག་པོ་ཉོན་དང་། དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་པའི་བོད་མི་མང་ཆ་ཚང་ལ་རེད་ད་ལབ་དུས་གང་ལ། དེ་བོད་མི་མང་ཆ་ཚང་ནང་ལོགས་ལ་ཁྱོད་རང་ཚོ་ཉན་པ་ལགས་སེ་ཉན་པ་ལགས་ཀྱི་ཆུ་བཞི་སྒང་དྲུག་དོལ་རྒྱལ་ཚོགས་པ། ཧ་གོ་སོང་ཨ། དེ་ནས་མ། ཁྱོད་རང་ཚོ་རང་བཙན་ཁ་སྒེར་པ། རང་བཙན་བཙོང་འགྲོ་བསྡད་མཁན། བོད་ནང་ལོགས་ལ་ས་རྒྱུ་རྡོ་རྒྱུ་བྱས་ནས་ཚོང་རྒྱག་ནས་འགྲོ་བསྡད་མཁན་ཁྱོད་རང་ཚོ་གང་ག་ཚུགས་ཡོད་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་ལྷོ་ཁ་གི་ང་ཚོ་གི་ཊིམ་ནང་ལ་ཡོད་རེད། རང་བཙན་གྱི་ཊིམ་ནང་ལ་ཡོད་རེད། ཕ་ཁ་ཆོད་ལ་ལབ་ཀྱི་ཡོད་རེད། ཕ་ཁ་ཆོད་དང་ཚུར་ཆོད་སྐད་ཆ་ཡོད་མ་རེད། ལྷོ་ཁ་ཁྱོད་རང་ཚོ་གི་བྱེད་སྟངས་ལ་སྐྱུག་བྲོ་ཡོད་རེད། ཧ་གོ་གི་ཡོད་ན། ངས་ཁ་སང་ལབ་སོང་ཨ། ལྷོ་ཁ་གི་རང་སྲོག་མེ་སྲོག་ལོག་དུས་གང་ལ་བི་ཌི་ཡོ་དེ་ལ་ཡག་པོ་ལྟ་ཡིན་པས། ག་ཅི་ལབ་ན་ཁོ་ལ་ཨ་ཚ་ཨུ་ཚུགས་ཅི་ཡང་མི་འདུག That means the minute he walk out with the flag in his hand, དེ་རྒྱལ་དར་དེ་འཁྱེར་ནས་ཕ་གིར་འགྲོ་ནས་རྒྱལ་དར་དེ་ཅིག་བཙུགས་དུས་གང་ལ། དེ་གི་སྔོན་ལ་ཁོ་གི་བློས་བཏང་བྱས་ཚར་ཤག That means he have already made up his mind. ལབ་དུས་གང་ལ་ཁོ་གི་སྲོག་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་གི་ཨོལ་རེ་ཌི་བཏང་ཚར་རེད། ཁོ་ལ་ཚ་ཡ་དང་ཚུར་ཡ་ཡོད་མ་རེད། He transformed. ལྷོ་ཁ་རང་བཙན་སྐུ་ལུས་མེ་མཆོད་བཏང་ཡག་གི་སྔོན་ལ། ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ། བཙན་བྱོལ་ནང་ལོགས་ལ། ང་རང་ཚོ་གི་བོད་རྩ་དོན། བོད་ཕྱི་ནང་གཉིས་ཀྱི་རྩ་དོན་གྱི་སྒང་ནས་གང་ག་ངང་ནས་བསམ་བློ་བཏང་ནས་གོ་རྟོགས་འཕྲོག་ནས་ཁོ་རང་འདྲ་པོ་ཅིག་ཡིན་ན་འགྱུར་ཡོད་རེད། ཊེ་རན་སི་ཕོམ་ཆགས་ཡོད་རེད། ད་ག་རང་ཆགས་དགོས་ཀྱི་ཡོད་ལབ་པ་རེད། ང་ཚོ་མི་ཧ་གོ་སོང་། ལར་ཝེ་ནི་བ་ཊར་ཕ་ལའི་ཆགས་དགོས་ཀྱི་ཡོད་ལབ་པ་རེད། He became a butterfly. ཧ་གོ་སོང་། ལྷོ་ཁ་རང་བཙན་བ་ཊར་ཕ་ལའི་ཆགས་པ་རེད། ད་འདོད་ཁྱེད་རང་ཚོ་དེའི་སྒང་ལ་དེ་འདྲའི་འདྲ་བོ་རང་བཙན་དང་རང་བཙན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 ་ལབ་ནས་ཁྱེད་རང་ཚོ་རྙོག་དྲ་བཤད་བསྡད་ཀྱི་ཡིན་པ་ཡིན་ན། རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྒྱལ་སྤྱིའི་དཔའ་བོ་མ་རེད་ད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་ཚོ་དཔའ་བོ་རང་བཙན་ལྷོ་ཁ་དེ་ཞབས་འདྲེན་ཞུ་གི་ཡོད་རེད་ད་ཁྱེད་ཚོ་གིས། ཁྱོད་རང་ཚོ་གིས། ཧ་གོ་སོང་། ཚེ་ཟིན་ན་ཟིན་མ། ཧ་གོ་སོང་། འདི་བྱས་ནས་ང་ཚོ་ལ་སོ་སོ་ཤི་དགོས་ཀྱི་མ་རེད། ང་ཚོ་ལ་སེམས་ངན་འབྱོར་གྱི་རེད། འདི་དེ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་འུ་ཐུག་པའི་རྟགས་སྟོན་གྱི་ཡོད་རེད་ད། ཁྱེད་རང་ཚོ་འུ་ཐུག་གི་ཡོད་རེད་ད། ང་འུ་ཐུག་གི་ཡོད་མ་རེད་ད། ང་ད་ད་འདོད་ཡིན་ནའི་ངས་ཉག་སྟངས་ཀྱི་མེད་ལབ་ཀྱི་འདུག་ཁྱེད་རང་ཚོ་ཤོག་ཁ་སང་ཤོག་ཁྱེད་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་འགྲོ་གི་ཡིན་པས། དེ། ཨ་རིའི་ནང་ལོགས་ལ་ཁྱེད་རང་ཚོ་ཁྲིམས་ཐོག་གཏུག་གི་ཡིན་པས། ག་ལ་ན་མ་བིན་མ་ན་ལག་པ་དམར་པོ་ཁྱེད་རང་ཚོ་རེད་ད། ཁྱེད་རང་ཚོ་ཁ་བདེ་མ་ཚུགས། ད་ལྟ་བར་དུ་ག་ཚོད་བི་ཌི་ཡོ་བཟོས་ཡིན། ཁ་མ་ག་ཚོད་རྒྱག་ཡིན། ད་རིང་མི་དེ་གི་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན་མི་དེ་ག་ཀུ་ཅི་ཤེས་ཀྱི་མི་འདུག་ང་ཚོ་སྒྲིག་འཛུགས་སྒང་ལ་པུ་ར་གོམ་ཆུ་ལོག་རྒྱུ་བཤད་ཀྱི་འདུག་ཁོས་ཀྱི་ལོ་20་ལྷོ་ཁ་མཉམ་དུ་གྲོགས་པོ་བསྒྲིགས་ནས་བསྡད་ཡིན། ང་ཚོ་སྡུག་རིང་ཚ་པོ་ཡོད་ལབ་དུས་སྒང་ལ་ལབ་ན་ཁྱོད་རང་ཚོ་སྡུག་རིང་རྒྱག་རྒྱུ་སྒང་ལ་ཆུ་ཤོག་བཏང་པ་རེད། ཁོ་ཐག་ཆོད་ཡོད་མ་རེད། ཧ་གོ་སོང་ཨ། This video is a proof. དེ་ག་གཅིག་པུ་ཚིག་མ་རེད། མི་མང་འདི་ཟེར་ཨ། ངས་ཁྱོད་རང་ཚོ་ལ་དེ་ནས་སྟོན་ཡིན། Clean and clear ཉན་བཅོས། ཡང་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་འདི་ལ་གཏོང་དགོས་ཡག་རྒྱ་ལྗོངས་བསམ་བློ་ཅིག་ཁོ་རང་ག་འདྲ་ཞིག་གཏོང་ཡོད་ཟེར་ན། ལོ་70་ཞིག་གི་བར་རྒྱ་ལོར་བར་ལ་ང་ཚོ་རྒྱ་ཤུགས་ཀྱིས་བརྒྱབ་ནས་བསམ་བློ་ཅིག་གཏོང་ནས་ངས་ཁོ་རང་རང་མི་སྲིད་དེ་གཏོང་དགོས། མཉམ་འབྲེལ་རྒྱལ་ཚོགས་འདི་གཏོང་དགོས་དེ་རྒྱུ་མཚན་དེ་རེད་དྲན་གྱི་འདུག་ད་ལོ་70། རྒྱུ་མཚན་འདི་རེད་དྲན་གྱི་འདུག་ལགས་སོ། ཁོ་ག་ལ་སོ་སྤོ་ལྷོ་ཁ་རང་བཙན་གྱི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འདུག་མེ་སོ་ལོག་ཡག་དེ་ལོ་80་70་བར་ལ་ཨ་ནི་ང་ཚོ་དེ་འདྲའི་ཅིག་ཡོང་ཡག་གི་དོན་དག་ལ་རེད་དྲན་གྱི་འདུག་ལགས་སོ། ཁྱོད་རང་གིས་དྲན་ནས་འགྲིག་གི་ཡོད་མ་རེད། ཡིན་དགོས་ཀྱི་ཡོད་རེད། འདི་བྱས་ནས་ལོས། The minute ཁྱོད་རང་གིས་ངས་དྲན་གྱི་འདུག་ཁོ་བསམ་གྱི་འདུག་ལབ་དུས་ག་ལ་དེ་ང་ཚོ་ག་ལ་འོ་རེད། ཁྲིམས་ཐོག་ལ་འགྲོ་བ་ཡིན་ན་འདི་ཚོ་ཀོན་ཀི་རིཊ་ག་ལ་འོ་འདི་ཆགས་ཀྱི་ཡོད་མ་རེད། པུ་རུབ་ཆགས་ཀྱི་ཡོད་མ་རེད། ཁྱོད་རང་གིས་དྲན་ནས་འགྲིག་གི་ཡོད་མ་རེད། ངས་ཀྱིས་བསམ་ནས་འགྲིག་གི་ཡོད་མ་རེད་ད། ང་དཔང་རྟགས་དང་མཉམ་དུ་སྟོན་ཐུབ་ཀྱི་ཡོད། ཁྱོད་རང་ཚོ་གི་བརྒྱུད་ནས་འདི་ཆགས་ཀྱི་ཡོད་རེད་ལབ་ནས། ནོར་བུ་ལྷ་མོ། ཚ་པ་ཚི་པི་ཤོར་ར། ཧ་གོ་སོང་ཨ། སླེབས་ཀྱི་ཡོད། ཁྲིམས་ཐོག་ག་ལ་ཧ་གོ་སོང་། གཏུག་གོ། ཁྱོད་རང་ཚོ་རྐང་པ་ཆག་མ་བརྒྱབ་ན་མ་བཏང་ཡིན། ཨ་ནི་ཁྱོད་རང་ཚོ་ལབ་ཀྱི་འདུག་བ། ང་འགྲོ་ན་ཚང་མ་ཐག་པ་འཐེན་འཐེན་གྱི་ལབ་ཀྱི་འདུག་འཐེན་རོགས་བྱེད། ག་ལ་ན་ང་ཚོ་ནིའུ་ཡོག་ནང་ལོགས་ལ་བོད་པ་གད་སྙིགས་མང་དྲགས་ཤག་བོད་པ་མཐོང་ན་ཞེད་སྣང་སྐྱེ་ཡ་ཅིག་ཨ་ནི་དེ་ནས་ཀེ་ན་ཌ་དེ་བ་ནས་ཆག་མ་རྒྱག་འོང་ན་རྒྱག་ཨ་ནི་ཁ་སང་ཀེ་ན་ཌ་ནས་བདེ་སྐྱིད་ཤུགས་ལགས་ཀྱིས་སྐད་ཆ་བཤད་དུས་སྒང་ལ་ཁྱོད་རང་ཚོ་བཱས་ནང་ལོགས་ལ་པེ་ཤག་གི་འདི་གི་དཀའ་ངལ་ཅིག་བཤད་སོང་། ཁྱོད་རང་སོ་སོ་གི་གནས་སྟངས་དེ་བཤད་སོང་། ངའི་སེམས་པ་ལ་ཁྱོད་རང་གིས་ད་དུས་ཡིན་ནའི་ང་ཚོ་བཱས་ནང་ལོགས་ནས་དེ་འདྲའི་མི་ཁྲིད་འགྲོ་གི་ཡོད། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ཕ་གི་འཁྲུག་པ་རྒྱབ་ཆོག་གི་མ་རེད་ད། ང་ཚོ་གི་འགན་འཁྱེར་གྱི་ཡོད་རེད་ད། ང་ཚོ་གི་བཱས་ནང་ལ་ཡོད་ན་ཡང་རེད། བཱས་ནང་ལ་མེད་ན་ཡང་རེད། ཀེ་ན་ཌ་ནས་འགྲོ་རྒྱུ་སུ་དང་སུ་ཡིན་པ་ཡིན་ན་རེད། དཀའ་ངལ་ནང་ལ་ཚུད་སོང་ན་ང་ཚོ་རྒྱབ་ལ་ལངས་ནས་སླེབས་ཐུབ་ཀྱི་མ་རེད་ད། དེ་ཕྱིན་དང་པོ་རེ་རྙོག་དྲ་མ་བཟོ་བ་ན་འདི་ལབ་ཀྱི་རེད་དྲན་སོང་ད། ངས་ཁྱོད་རང་ཚོ་ལ་འདི་ལབ་ཡག་གི་གོ་སྐབས་བཞག་ཡིན་ད། ག་ལ་ན། ང་རང་ཚོ་གི་སྤྱི་མཐུན་ཚོགས་པའི་གི་བང་སྐོར་ལ་འདི་འདྲ་ཞིག་ཐེངས་གསུམ་ཞུས་པ་རེད། འདི་ག་གཅིག་པུ་ཚིག་མ་རེད། ང་ཚོ་གི་སྤྱི་འཐུས་གཉིས་ལ། དེ་འདྲས་ཀྱི་ཐུབ་ཚོད་བཏང་བ་རེད། མི་པ་ར་ལ། འདི་ག་བྱས་ཚར་བའི་རྗེས་ལ་ཁྱེད་རང་ཚོ་ཁེ་ན་ཌ་གི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གི་ཅིག་ད་བཤད་ཀྱི་ཡོད་འགྲོ། བསླབ་བྱ་ཅིག་ད་རྒྱག་གི་ཡོད་འགྲོ་ལབ་ནས་གུ་ཡངས་བྱས་ནས་བཞག་ཡིན་ད། ཤེས་མ་སོང་ད། དེ་འདྲས་ཀྱི་ལི་ཌར་ལི་ཌར་མ་རེད་ད། ཁྱེད་རང་གི་ལབ་ཀྱི་འདུག་བ། ང་དར་ནག་ཡང་མེད། དར་དམར་ཡང་མེད། ང་ཧ་གོ་གི་མེད། ང་ཨ་མ་རྗེ་བཙུན་པད་མ་ལགས་ལ་ཞེ་པོ་བརྩེ་བ་ཡོད་ལབ་ཀྱི་འདུག་བ། ཁྱོད་རང་ག་རེ་བསམ་སོང་། ང་སྤྱི་ཚོགས་འདི་ནང་ལོགས་ལ་ཁོང་ཚོ་གི་དར་ནག་དང་དར་ནག་ལབ་དུས་གང་ལ་ང་རང་དཔེ་འཇིགས་སོང་། ཧ་གོ་སོང་ཨ། ག་རེ་རེད་ད་འདི་དར་ནག་ལབ་ནས། དར་ནག་ལབ་དུས་གོ་དུས་ཁོ་རང་ཞེད་སྣང་སྐྱེ་ཞོག་ཨ་ནི་ཁ་ཤས་ལབ་ཀྱི་འདུག་དར་ནག་ལབ་ན་ད་དུང་སྤོབས་པ་སྐྱེ་དགོས་རེད་ས། ཁོང་ཚོ་དར་དམར་རྒྱ་མི་རེད་ས། ང་ནི་ག་རེ་ཅིག་ལབ་ཀྱི་ཡོད་ན་བསམ་སོང་། ང་ཡང་ཧ་གོ་གི་མེད། ག་ལེ་ག་ལེ་ཧ་གོ་སོང་། ཁྱོད་རང་as a leader མི་འདུག་ཁྱོད་རང་དེ་འདྲས་ཀྱི་ལི་ཌར་ཅིག་སླེབས་ཚར། ད་སུ་དང་སུ་ལི་ཌར་ཡིན་ན་མོ་གཅིག་པུ་ལབ་ཀྱི་མེད་ད། མ་འོངས་པ་ལ་ཡིན་ན་ལི་ཌར་སུ་དང་སུ་སླེབས་པ་ཡིན་ན་འགན་བཞེས་དགོས་རེད་ད། འགན་བཞེས་ཡ་ལབ་ཡ་འདི། ང་ཚོ་སྤྱི་ཚོགས་ནང་གི་མི་རེ་རེ་གཉིས་གཉིས་སོ་སོ་གི་སྤུ་གུ་ཡིན་ཨང་བསམ་ནས་སྤུ་གུ་ནང་བཞིན་ཊི་རིཊ་བྱས་ནས་ཁྱོད་རང་གིས་འགན་འཁྱེར་དགོས་རེད། ཧ་གོ་སོང་ཨ། འདི་ནང་ལོགས་ལ་སོ་འོས་སྒང་སླེབས་དུས་སྒང་ལ་ང་ཞུ་གི་ཡིན་ལ་དོན་ཡ་ཅོ་ཨ་ནི་བས་ཁོ་རང་དེ་འདྲས་ཀྱི་རྙོག་དྲ་སྒང་སླེབས་དུས་སྒང་ལ་ང་དར་དམར་ཡོད་མེད། ང་དར་ནག་ཡོད་མེད། ང་ད་ཧ་ཡ་གོ་གི་མེད་ལ་འདས་པ་ཡིན་ན་འགྲིག་གི་ཡོད་མ་རེད་ད། སྤྱི་ཚོགས་ནང་ལ་མི་གིས་མི་བསད་ཀྱི་ཡོད་རེད། ཧ་གོ་སོང་ཨ། ཁ་མ་རྒྱག་ནས་བསད་དགོས་དོ། སེམས་ཁམས་འཕྲོད་བསྟེན་དཀྲུགས་ནས་བསད་དགོས་ཀྱི་དོ། ལས་ཀ་ལ་དཀའ་ངལ་སྤྲད་ནས་བསད་དགོས་ཀྱི་དོ། མི་ལ་ཐུབ་ཚོད་བཏང་བཏང་ནས་སྤྱི་ཚོགས་ནང་ལ་སྡུག་རུས་ངན་ཚད་ལབ་ལབ་ནས་བསད་དགོས་ཀྱི་དོ། འདི་གང་ག་བྱེད་ཀྱི་ཡོད་རེད། ཁྱེད་ཚོ་ནི་དྲ་རྒྱ་ཡ་ལྟ་དགོས་ཀྱི་ཡོད་མ་རེད། དྲ་རྒྱ་ནང་ལོགས་ལབ་གི་མི་འདུག་དེ་རིང་ཁ་སང་ཨ། ངས་ཁྱེད་རང་ཚོ་ལབ་ཡ་དེ་ད་ལྟ། རྒྱ་གར་ལ་ད་ལྟ་མོ་དི་གི་ཁ་སང་མེ་ཊ་ལ་སུ་བྱས་པའི་གི་སྒང་ནས་ད་ལྟ་བུད་མེད་བཙན་གྱི་སྒང་ནས་གནས་སྟངས་ཤིག་སླེབས་ཀྱི་འདུག་ཨ། That means social media ནང་ལ་བ་ར་བ་རེ་ལབ་དེ་ངས་དེ་ཚོ་གང་ག་རྒྱ་གར་གྱི་ད་རྩིས་ལེན་གྱི་ཡོད་རེད་ད། སོ་ཁྱེད་རང་ཚོ་སོ་ཤལ་མི་ཌི་ཡ་ནང་ལ་ཁ་མ་རྒྱབ་དེ་ངས་དེ་ཚོ་ཟོན་བྱེད་ན་མ་གཏོགས། ཧ་གོ་སོང་ཨ། ཨ་ནི་དེ་གཅིག་པུ་ཟོན་བྱེད་ན་མ་གཏོགས་ད་ནས་གསུམ་པ་དེ་ཡིན་ག་རེད་དེ་ད་ལྟ་བར་དུ་བྱས་བཞག་རྒྱུ་དེ་ཚོས་ཁྱེད་རང་ཚོ་ཡང་བསྐྱར་ན་ཚ་འདྲ་བོ་ཞིག་ན་ནད་ལོག་རྒྱབ་མ་སྲིད་པ་མ་རེད་ད་ལས་བྱ། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། གྲོས་ཚོགས་ནང་ལོགས་ལ་བཤད་བཞག་རྒྱུ་གི་སྐད་ཆ་ལ་ཁྲིམས་ཐོག་གཏུག་ཡ་ཡོད་མ་རེད་ལབ་འདུག་ཨ། ང་ཚོ་གྲོས་ཚོགས་ནང་ལོགས་ལ། ད་རིང་གི་ཉིན་མོ་ལ་མདང་དགོང་ཁ་སང་ཨར་ནབ་ཀྱིས་ག་རེ་བཤད་ཀྱི་འདུག་ལབ་ན། ཁེ་ན་ཌ་ལ་ཇ་སི་ཊིན་ཊུ་ཌོ་གིས་ཨ་ནི་སྔོན་མ་ཇས་པི་རིཊ་ག་རེ་ནི་ཇར་ལབ་མཁན་དེ་ཨ་ནི་རྒྱ་གར་གྱི་བཙོན་ཁང་ནས་ག་རེ་དེ་སྤུ་གུ་འདྲ་པོ་འདྲ་པོ་དེ་ཁོས་གིས་བསད་པ་རེད། དེ་གི་རྒྱབ་ལ་རྒྱ་གར་གྱི་གཞུང་གི་ལག་པ་ཡོད་རེད་ལབ་དུས་ག་ནས་རྒྱ་གར་གྱི་གཞུང་ཡོད་རེད་ལབ་ནས་ཇ་སི་ཊིན་ཊུ་ཌོ་གིས་གྲོས་ཚོགས་ནང་བཤད་འདུག་ཨ། དེ་གྲོས་ཚོགས་ནང་བཤད་རྒྱུ་གི་ཀི་ལིབ་དེ་ཨར་ནབ་ཀྱིས་བཏོན་བཏོན་ནས་ད་ལྟ་ག་ལ་ཡོད་ལབ་ན་ད་རིང་ཇ་སི་ཊིན་ཊུ་ཌོ་ཡོད་མ་རེད། ད་རིང་ཁྱེད་རང་ཚོ་གི་ཁེ་ན་ཌ་གི་པི་རེ་སི་ཌེན་ཊི་གཞན་པ་རེད། དེ་ཡིན་དུས་ག་པི་རའིམ་མི་ནི་སི་ཊར་ཡིན་ན་པི་རེ་སི་ཌེན་ཊི་ཡིན་ན་དེ་གཞན་པ་རེད། ད་རིང་དེ་ཇ་སི་ཊིན་ཊུ་ཌོ་གིས་བཤད་བཞག་རྒྱུ་དེ་དཔང་རྟགས་དེ་སྟོན་དགོས་རེད་མ་གཏོགས་འགྲོ་ས་ཐར་ས་མེད་ལབ་ཀྱི་འདུག་ཨ། ག་ལ་ན། དེ་མི་ཤི་མཁན་ནི་ཇར་ལབ་མཁན་དེ་ནི་མི་སྐྱོ་མ་རེད། ད་དེ་ག་རེ་ཟ་རྒྱ་གར་ནང་ལོགས་ལ་བཙོན་ཁང་ནང་ལོགས་ནས་ག་རེ་སལ་མན་ཁཱན་ལ་དམ་གྱི་ཅན་འགྲོ་བསྡད་མཁན་སྤུ་གུ་དེ་ནི་མི་ལོ་རེན་སི་ལབ་མཁན་དེ་ནི་མི་དཔལ་འབྱོར་ཡོད་སྐྱོ་ལ་གཅིག་པོ་ལབ་ཀྱི་ཡོད་རེད་མ་གཏོགས་མི་ཉམ་ཆུང་དང་ཌ་རའི་ཝར་དེ་འདྲ་ལ་ལབ་ཀྱི་ཡོད་མ་རེད་ད་ལབ་ནི། འདི་སྒང་ལ་རྒྱ་གར་གཞུང་གི་ལག་པ་ཡོང་དགོས་ད་སྐད་ཆ་ཁོ་རང་ཆགས་ཀྱི་ཡོད་མ་རེད་ལབ་ནི། ད་ཁོ་རང་ཚོའི་སྐད་ཆ་ག་རེ་ཡིན་ན་ཡིན་མེད་ན་མེད། མཐའ་མ་མཐའ་གཞུག་ལ་གྲོས་ཚོགས་ནང་གི་སྐད་ཆ་ཡང་ཆེ་རྒྱ་གར་གྱི་ངོས་ལེན་ནི་དེ་ཁྲིམས་ཐོག་གཏུག་ཡ་གི་སྐད་ཆ་ཡོད་པ་ཡིན་ན། ང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡོད་པ་དེ། ང་ཚོ་གི་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་འདི་ཚོས་གང་ག་རྒྱ་གར་དང་དབྱིན་ཇི་དང་ཨ་རི་དང་ཁེ་ན་ཌ་དང་གང་ག་ལ་ཐུག་བསྡད་ཡོད་དུས་གང་ལ་འདི་སྐད་ཆ་དེ་སླེབས་རེད། འདི་ལབ་དུས་གང་ལ་པཱ་ལགས་ཕུར་པ་དཔོན་གྱིས་ཁ་སང་སྔོན་མ་ནས་སྨོན་ལམ་མཐར་ཕྱིན་ལ། ང་ཚོ་འདི་ཨེན་ཊའི་སྐད་ཆ་འདི་ལ་ང་ཚོ་གི་གླེང་མོལ་བྱེད་དགོས་ཀྱི་འདུག་མ་གཏོགས་འདི་ང་རང་ཚོ་གི་སྒྲིག་འཛུགས་བོད་རྩ་དོན་བོད་ཕྱི་ནང་གཉིས་ཀྱི་སྲོག་ལ་ཐུག་བསྡད་འདུག་ཟེར་ནས་འདི་བྱས་ནས་ང་ཚོ་འདི་སྒང་ཌི་བེཊ་བྱེད་དགོས་ཀྱི་འདུག་ཧ་གོ་སོང་། བོད་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དེ་ཁྱོད་རང་ཚོ་ནས་ལྡབ་བརྒྱ་ཞིག་ཡག་པ་དང་གཙང་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུ་དཔུང་འདེགས་ཞུ་མཁན་མི་གཅིག་ཡིན། བོད་ནང་ལ་ཡོད་བོད་མི་ཚོ་དང་བཙན་བྱོལ་ནང་ཡོད་བོད་མི་མང་པོ་ཅིག་གིས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ལ་དབུ་དཔུང་འདེགས་བྱེད་ཀྱི་རྒྱབ་སྐྱོར་བྱེད་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཐུབ་མཁན་མི་གཅིག་ཡིན། ཁྱོད་རང་ཚོ་འདྲ་བོ་རྒྱ་ནག་གཞུང་གི་རྒྱུག་ཁྱི་ལས་ཀ་བྱེད་མཁན་མི་དེ་ཚོ་སྤྱི་ཚོགས་ནང་ཟུར་འདོན་བྱེད་དགོས་པ་དེ་གལ་ཆེན་པོ་རེད། རྩ་བའི་ཁྱོད་རང་ཚོ་ཡིན་ན་འདི་ཚོ་ཐོག་ལ་ཨ་ནི་གནས་ཚུལ་གཞན་པ་འདྲ་བཤད་ཡོད་ཀྱི་རེད། གསལ་བཤད་བྱས་ཡོད་ཀྱི་རེད། དེ་འདྲའི་གསལ་བཤད་བྱས་ཡོད་ན་ངས་ནི་གསལ་བཤད་བྱས་ཡོད་ཀྱི་གོ་སྐབས་སྤྲད་ཀྱི་ཡིན། ཁྱོད་རང་ཚོ་ཡིན་ན་གསལ་བཤད་བྱས་ཡོད་ཀྱི་དེ་འདྲའི་བརྙན་ཐུང་བཟོས་ཡོད་ན་བརྙན་ཐུང་བཟོས་ཡོད་ན་འགྲིག་ཧ་གོ་སོང་ཨ། གོ་སྐབས་སྤྲད་ཀྱི་ཡིན་ལབ་སོང་ཨ། ད་ང་ཡོང་གི་ཡིན། བསོད་ནམས་རྡོ་རྗེ་ཧོབ་ཕློ་ཊ་ང་ཡོང་གི་ཡིན། རེད་བ། ཁྱེད་རང་ང་ལ་དུས་ཚོད་སྤྲད། ཨ་ནི་དེ་ལུང་རིགས་རྡོ་རྗེ་ལབ་སོང་ཨ། You destroyed unity ལབ་སོང་ཨ། Exactly. མི་སོ་སོ་ག་འདྲས་ཡོད་རེད། འོ་དེ་གི་དེ་ག་རང་ཤེས་ཀྱི་རེད་ལབ་ཀྱི་འདུག་ཨ། ཁྱོད་རང་གི་རྣམ་དཔྱོད་དེ་སྟོན་སོང་། ད་ག་ནང་བཞིན་དེ་ལ་ངས་ལ་ཁྱེད་རང་ཚོ་གི་གྲོགས་པོ་ཨ་ཞང་ལབ་མཁན་ཅིག་གིས་ཁོ་རང་ག་འདྲས་ཡོད་པ་སྐད་ཆ་དེ་ཁོ་རང་གི་ཁ་ནས་ཏག་ཏག་བཤད་སོང་། ཁོ་ལྐུགས་པ་རེད་ཤག་ཁོ་ག་ཀུ་ཅིག་ཤེས་ཀྱི་མི་འདུག་ཁོ་གི་རེད་བ་དོ་སྣང་ཧ་ལས་པ་བྱེད་འདུག་ད་སྤྱི་ཚོགས་ལ། ཡིན་ནའི་དོ་སྣང་བྱེད་དུས་དེ་ན་གནས་ཚུལ་གང་ག་གོམ་ཆུ་ལོག་ནས་གོ་ཤག་སྙིང་རྗེ་གི་ཡུལ་རེད། ཁྱོད་རང་ཚོ་གཅིག་པ་རེད། དོ་རྒྱ་ཡིན་པ་ཁྱོད་རང་། ཨ་ནི་དེ་ག་གཅིག་པུ་ཟེར་གི་མ་རེད། དེ་ནང་ལོགས་ལ་ཉི་འབུམ་གྱི་སྐད་ཆ་བཤད་རྒྱུ་བྱེད་བ་དེ་གང་ག་དེ་འདྲ་རང་རེད། ཧ་གོ་སོང་། ཉི་འབུམ་གྱི་སྐད་ཆ་བཤད་རྒྱུ་དེ་དེ་འདྲ་རང་རེད། དེ་ཡིན་དུས་གང་ལ་ཁྱོད་རང་ཚོ་གི་སྐད་ཆ་ལ་ཆ་བཞག་ལོས་ཡོད་ཡོད་མ་རེད། ཁྱོད་རང་ཉི་འབུམ་འདྲ་བོ་ཅིག་ཡིན་པ་ཡིན་ན་ག་འདྲ་རེད་ལབ་ན་སྤྱི་ཚོགས་ནང་ལོགས་ལ་རོ། ག་བ་ག་བ་ལ་རོ་ཅིག་ཟ་ཡ་དང་བཏུང་ཡ་དང་ཌོ་ནེ་ཤན་ཚིང་ཚིང་ཐབས་ཀྱི་འདུག་ད་དེ་པ་དེ་པ་ལ་གཡང་ཉེ་དྲང་གི་རེད་འདུག་བ། ཅིག་རམ་ཡོང་བྱས་བྱས་བྱས། ཁ་སང་སྒོར་གཞས་ཀྱི་སྒང་ལ་ཅིག་ཞིབ་བཤད་པ་རེད། དེ་ལ་དྭགས་ཀྱི་མི་དེ་ཚོ་ལ་སྒོར་གཞས་ཀྱི་པེ་ཤ་རག་ཟེར་ལ་ངས་དྲི་བ་བསྐུར་གི་ཡོད། ད་ལྟ་བསྐུར་གི་ཡོད་ད། ཧ་གོ་སོང་། དེ་ག་གཅིག་པུ་ཟེར་གི་མ་རེད། ཁོ་འདྲ་བོ་ཞིག་ན་ཧམ་པ་བཤད་ནས་ཁོ་རང་གི་ལྟོ་གོས་ཐུག་ཡོང་དུས་སྒང་ལ་སྤྱི་མཐུན་ཚོགས་པ་གི་དངོས་གནས་ལས་བྱེད་དེ་ཚོ་ལ་ལྷག་བསམ་རྣམ་དག་གི་ལས་འགུལ་བྱེད་མཁན་དེ་ཚོ་ལ་ནག་པོ་བཙུགས་ནས་རྐང་བཙུགས་ནས་ཛ་བར་ཛ་སྟི་མ་བིན་ཅིག་བཤད་པ་མ་ཟད་ང་ལ་ཡང་མ་བིན་ཟེར་སོང་བ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་ཆ་བཤད་དུས་སྒང་ལ་ཁོ་ཁོ་རང་ཀེམ་ར་ཁྱེར་ནས་སླེབས་ད། ཕྱོགས་གཅིག་ནས་ཁོས་ཀེམ་ར་ཁྱེར་ནས་སླེབས་དུས་སྒང་ལ་ཁོ་ཧ་གོ་འདོད་ཡོད། དེ་འདྲ་བྱས་ན་ཡག་པོ་མ་རེད་དེ། ཡིན་ན་ཡང་ང་ཧ་གོ་འདོད་ཡོད་ལ་ནི་ང་ལ་ཚུར་དེ་ལྟ་ག་སླེབས་ཀྱི་རེད་དོ། དེ་དུས་ལ་དེ་ག་ལ། ཉི་འབུམ་གྱིས་ང་ལ་ཚུར་དེ་ལྟ་ག་སླེབས་ཀྱི་རེད་དོ། སྙིང་རྗེ་མི་མང་གི་ཧ་མ་གོ་མི་མང་ག་རེ་བསམ་རེད། སྙིང་རྗེ་མི་མང་གི་ཆུ་གི་སྐད་འབོད་ལ་དངོས་གནས་རང་གི་རྒྱབ་སྐྱོར་བྱེད་ཀྱི་འདུག Thank you མི་མང་། Thank you ཉི་འབུམ། Thank you ཉི་འབུམ་ལ་ཐེངས་ག་ཚོད་ལབ་སོང་མི་གིས། དེ་དུས་གང་ཁྱོད་ཀྱིས་འདི likes views shares གང་ག་བདག་པོ་རྒྱག་ཡིན་པ། དེ་རྒྱབ་ནས་ཨ་ནི་ཁྱོད་རང་ང་ལ་ངོམ་གྱི་ཡོད་པས། ངོ་ཚ་ཡོད་པས། མི་མང་གིས་ཁྱོད་རང་ལ་དགའ་མོས་བྱེད་ཡ་དེ་ཁྱོད་རང་གི་བྱེད་པ་པོ་བྱ་བ་ལ་ལྟ་ནས་དགའ་མོས་བྱས་པ་རེད་ད། མི་ཁྱོད་རང་ལ་བཟང་སྤྱོད་མེད་པ་དེ། ད་ད་རིང་གི་ཉིན་མོ་མཐོང་ཡོང་གི་འདུག་བ། སོ་སོ་གི་གྲོད་ཁོག་ཐུག་ཡོང་དུས་སྒང་ལ་མི་གཞན་པ་ཡིན་ན། འཇམ་པ་ཁོ་རང་མིད་པ་བཏང་གི་འདུག་བ། ཁྱོད་རང་གིས་ང་ལ་ཡང་མིད་པ་བཏང་སོང་བ། འདི་ག་གཅིག་པུ་ཚིག་མ་རེད། ཁྱོད་རང་གི་བི་ཌི་ཡོ་འདི་ལ་རྩེད་མོ་རྩེ་ཡ་ལ། ཊི་བེ་ཊན་ཚེ་རིང་ལ་སྤྲད་ནས་ཊི་བེ་ཊན་ཚེ་རིང་གིས་འདི་ལ་དགག་པ་གི་རྣམ་པ་ཅིག་སྟོན་སོང་བ། ཁྱེད་རང་ཚོ་ད་ཨ་མ་བཙོང་ནས་ཟ་མཁན་དྲང་གི་རེད། ཧ་གོ་སོང་། अपना माँ बेच के खाते हो तुम लोग། ཧ་གོ་སོང་། Unity destroy ཕར་བཞག་ད་ཁྱེད་རང་ཚོ། པ་ཕ་གི་ཤ་མར་གཏུབ་ནས་ཟ་གི་རེད་ཁྱེད་ཚོ་གིས། ཨ་མ་གི་ཤ་བཙོང་ནས་ཟ་གི་རེད་ཁྱེད་ཚོ་གིས། ཞབས་འདྲེན་ལབ་ན་ཁྱེད་ཚོ་འོ་དེ་རེད། ཧ་གོ་སོང་ཨ། ཐུགས་རྗེ་གནང་། ནིའུ་ཡོག་སྡེ་བ་ཁྱེད་རང་གི་སྐད་ཆ། ཁྱེད་རང་གི་སྐད་ཆ་དེ་ཚོ་གང་ག་ངས་གི་མ་བསུབ་པ། ངས་ལྟ་གི་ཡིན། སྤྱི་ཚོགས་འདི་ནང་ལ། ཚང་མས་གི་ལྷག་བསམ་རྣམ་དག་བྱས་ནས་བྱེད་དགོས་བསམ་གི་འདུག་ཁྱེད་རང་ཚོ་མཐོང་གི་འདུག་ང་ཁ་ལག་བཟོ་ལོང་བྱེད་ལོང་ཟ་ལོང་བཏུང་ལོང་ཡོད་མ་རེད། ང་ཨེ་འདྲ་ཅིག་དོན་ཡིན། ག་ལབ་ན། མི་ནང་ལ་བསྡད་ཀྱི་ཡོད་པ་ཙམ་ལ་མི་ནང་ལ་བསྡད་དེ་དུས་ཚོད་མ་འཁྱོལ་ནས་བསྡད་བསྡད་ཀྱི་ཡོད་མ་རེད་ད། ཚང་མས་གི་གཅིག་ན་གཅིག་བྱེད་དགོས་རེད། དཔལ་འབྱོར་ནི་ང་རང་ཚོ་སྤྱི་ཚོགས་ལ་དགོས་ཀྱི་འདུག་བ། ཞལ་འདེབས་ནི་ང་རང་ཚོ་སྤྱི་ཚོགས་ལ་དགོས་ཀྱི་འདུག་བ། ཁ་ནས་ཁ་རྒྱག་པ་བྱས་ནས་དཔལ་འབྱོར་གཅིག་པོ་ཟེར་ཆོ་ཡོད་མ་རེད། ཤི་དུས་སྒང་ལ་ཁ་ཏ་ཁ་པ་ཁྱེར་ཡ་ཡོད་མ་རེད། དེ་ད་ངས་ནམ་རྒྱུན་དུ་ལབ་ཀྱི་ཡོད། དེ་ག་དུས་ལབ་ཀྱི་ཡོད་ལབ་དུས་སྒང་ལ་ཁྱོད་རང་ཚོ་གི་དཔལ་འབྱོར་རྐྱང་རྐྱང་ངོམ་ཡོང་དུས་སྒང་ལ་ལབ་ཀྱི་ཡོད། ཧ་གོ་སོང་ཨ། ད་རིང་གི་ཛ་དྲག་པོ་འདྲ་བོ་ཅིག་ལ་ཡིན་པ་ཡིན་ན་དཔལ་འབྱོར་ཡང་ཁྱོད་རང་ཚོ་ལ་དགོས་ཀྱི་འདུག་མི་ཡང་ཁྱོད་རང་ཚོ་དགོས་ཀྱི་འདུག་གང་དེ་དགོས། དང་པོ་འོ་དེ་ལབ། རོ་ཨ། If it's about money, then at least ཁ་ཤས་ཅིག་པེ་ཤ་བཟོ་ག་འགྲོ་བ་དེ་ལ་ཁྱེད་རང་ཚོ་གི་ཁ་མ་བརྒྱབ་ནས་དཔལ་འབྱོར་རྟག་པ་རེ་ཞིག་བཟོ་ག་འགྲོ་ནས་ང་ཚོ་ལས་ཀ་གཡུག་གི་ཡོད་དེ་ཚོ་ཤེས་མ་རེད། ཁྱེད་རང་བྱེད་ཀྱི་ཡོད་བ། Very good. མི་གཞན་པ་བྱེད་ཀྱི་མི་འདུག་མ་ལབ། ཧ་གོ་སོང་ཨ། མི་གཞན་པའི་གི་ཁོག་པ་ནང་ལོགས་ལ་ག་རེ་འགྲོ་གི་ཡོད། མི་གཞན་པའི་གི་དཀའ་སྡུག་ག་རེ་ཡིན་ཁྱོད་ཅི་ཧ་གོ། དེ་བྱས་ནས་མི་ལ་ང་བྱེད་ཀྱི་ཡོད་ད་ཁོ་ཡང་བྱེད་དགོས་རེད་ལབ་དེ་ཧམ་པ་ཆེ་ད་ཆོད་ད། ཧ་གོ་སོང་ཨ། ཡོང་གི་འདུག་བ། ཤོར་ཤོར་ཤོར་ལ་དེ་ཡོང་པ་དེ་ལ་གུས་བརྩི་བྱེད། ཐུགས་རྗེ་ཆེ་ལབ། ཧ་གོ་སོང་ཨ། དེ་མ་གཏོགས་ཁྱེད་རང་ཚོ་མི་ལ་དབང་ཡོད་བཤད་ཧམ་པ་བཤད་བྱེད་ལྷག་ཡོད་མ་རེད། ཧ་གོ་སོང་ཨ། ད་ལྟ་འདི་ནང་ལོགས་ལ་སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ་ནས་དབུ་མ་གང་ག་རང་བཙན་ལ་བསྒྱུར་ཚར་ཤག་ས། དབུ་མ་གང་ག་རང་བཙན་ལ་བསྒྱུར་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ཁྱོད་རང་ཚོས་ཀྱི་ལྷོ་ཁ་གི་ཞག་49་འཕྲོ་བརླག་བཏང་དགོས་པ་རེད་ད། ལྷོ་ཁ་གི་སྐུ་ཕུང་འཁྱེར་བའི་ཉིན་མོ་དེ་མི་ག་འདྲས་སླེབས་འདུག་ཨ་ཅག་བུ་མོ་ག་ཚད་ཀྱི་མགོ་སྐྲ་གཏུབས་སོང་། དེ་གང་ག་ལྷོ་ཁ་ཁོ་རང་རང་གི་བྱེད་བྱ་བྱེད་པ་པོ་བྱ་བ་དེ་ལ་ཆེ་མཐོང་བྱས་པ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོས་ཀྱི་རང་བཙན་ཁ་སྒེར་པ་ལ་རྒྱབ་སྐྱོར་བྱེད་རྒྱུ་མ་རེད་ད། མི་ཚོར་བ་རྣོ་པོ་ཡོད་བསྡད་པའི་སྐབས་ལ་མི་གི་ཁ་ནང་ལ་མའིག་བཅུག་བཅུག་ནས་རང་བཙན་ལབ་བཅུག་ནས་ང་ཚོ་སྒྲིག་འཛུགས་དེ་གཏོར་བཤིག་མ་བཏང་རོགས་བྱེད། Unity destroy ཕར་བཞག་ད། ང་རང་ཚོ་གི་རྩ་དོན་གྱི་གཞི་རྩ་རྨང་གཞི་ཁོ་རང་གཏོར་བཤིག་བཏང་གོ་ཁྱོད་རང་ཚོ་གི་ལུང་རིགས་རྡོ་རྗེ། ཧ་གོ་སོང་། ཁྱོད་རང་ཚོ་དང་གྲྭ་ལོག་འདྲ་བོ་ཁ་སང་ཨ་ཀྲུག་བློ་བཟང་ལབ་མཁན་ཞིག་འདུག་གྲྭ་པ་གཉིས་རྒྱབ་བསྟན་བསྡད་མཁན། ང་ལ་ལག་དམར་དང་ལག་དམར་ལབ་ཀྱི་འདུག་ལག་དམར་ཁྱོད་རང་ཚོ་རེད་ད། ཕ་གི་ཤ་ཟ་མ་གི་ཁྲག་བཏུང་བྱེད་མཁན་དེ་ཚོ་ཁྱོད་རང་ཚོ་རེད། ངོ་ཚ་ཡ་མེད་མཁན་ཚོ། ཧ་གོ་སོང་ཨ། ཁྱོད་རང་སོ་སོ་ལ་ངོ་ཚ་ཡ་ཡོད་ཅིག་ངོ་ཚ་ཡ་མེད་མཁན། དངོས་ཡོད་གནས་ཚུལ་ལྡོག་ལེན་བྱེད་ཐུབ་ཡོད་པས། བྱེད་ཐུབ་མེད་བ། མི་དེ་གི་སྐད་ཆ་བཤད་སྟངས་དེར་ལྟ་བ་ཡིན་ན་ཁ་ཁུ་ཅིག་ཤེས་ཀྱི་མི་འདུག་ཁོ་སྐད་ཆ་གང་ག་ལྡོག་ཕྱོགས་བཤད་ཀྱི་འདུག་དེ་ཡིན་ཚར་བའི་རྗེས་ལ་ངེད་ཅག་སྲིད་སྐྱོང་གི་བཤད་རྒྱུ་དེ་ད་ཉན་ཐུབ་པ་དགོས་ར། སྲིད་སྐྱོང་ལ་བརྩི་གི་ཁོ་རང་མེད་ན་སྲིད་སྐྱོང་ཡོང་ནས་ག་རེ་བྱེད་དགོས་རེད། མི་ལ་མི་བརྩི་གི་མེད་ན། མི་དེ་ཡོང་ལ་ནི་ག་རེ་ལབ་པའི་སྐད་ཆ་རེད། ཁྱོད་རང་ཚོ་གི་ངར་སྐད་སྤུངས་དགོས་ཡོད་མ་གཏོགས་ཁྱེད་ཀུ་ཅི་མ་རེད། མ་རྩ་ནི་ཨ་ཅཱརྱ་པྲ་ཤཱན་ལབ་མཁན་ཅིག་འདུག་ཁོ་རང་གིས་དེ་སྒང་ལ་ངར་སྐད་ཀྱི་སྒང་ལ་ཧ་ལས་པའི་གི་འགྲེལ་བཤད་ཡག་པོ་ཅིག་བརྒྱབ་ཤག་དེ་ངས་ཁྱེད་རང་ཚོ་ཨ་ནི་དྲ་རྒྱ་ནང་ལོགས་ཀྱི་ཁྱབ་བསྒྲགས་སྒང་ལ་ལབ་ཤག་དེ་སྒང་ལ་ངས་ཁྱེད་རང་ཚོ་དེ་བི་ཌི་ཡོ་གི་རྗེས་ལ་ངས་པོ་སི་བྱས་པ་ཁྱེད་ཚོ་ལྟ་ཨ། ཧ་གོ་སོང་ཨ། སྐད་ཆ་དེ་རེད།